ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་སྤུན་ཟླ་ལྷན་རྒྱས་ལ་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ང་བར་ལམ་རྒྱུན་རིང་པོ་ཞེ་པོ་ཅིག་ལ་འཕྲོད་བསྟེན་སྐོར་ལ་བརྙན་ཐུང་འདི་འདྲ་བཟོ་ཡག་གི་དུས་ཚོད་རག་མ་སོང་། ད་ད་ལན་འདི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཉེ་ཆར་ང་རང་ཟླ་བ་བཞི་ལྔ་ཅིག་རིང་ག་རྒྱ་གར་གྱི་ཨ་ནི་ས་གནས་མང་པོ་ཅིག་ལ་གནས་སྐོར་དང་། ཨ་ནི་བལ་ཡུལ་གྱི་གནས་སྐོར་དང་། ཨ་ནི་ད་ག་ནང་བཞིན་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡས་སོགས་ད་དེ་འདྲའི་གི་ཐོག་ནས་འགྲོ་ཕྱིན་པ་ཡིན། ད་དེའི་ནང་ནས་དུས་ཚོད་འདི་ཟླ་བ་བཞི་ལྔའི་ནང་ལ་ང་རང་ཚོ་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡའི་རི་རྒྱུད་སྤུན་ཀྱག་མང་པོ་ཞེ་པོ་ཅིག་ལ་ད་གང་ཅི་འབྲེལ་བ་ཆགས་སོང་བ་རེད། ད་གང་ཅི་མཐོང་འདི་ཚོ་མཐོང་སོང་། གཙོ་བོ་དེ་ད་དཔེ་རབ་ཆ་བཞག་ན་སེ་ར་ཡ་ནི་དགེ་འདུན་པ་ཞལ་གྲངས་སྟོང་ཕྲག་མང་པོ་མཇལ་སོང་། ད་ལྟ་སྨིན་གྲོལ་གླིང་དེ་སེ་ར་དང་དེ་ཚོར་འདུག་ཨ། ད་ག་ནང་བཞིན་གཞིས་ཆགས་ང་རང་ཚོ་བོད་པའི་མེ་སོར་གཞིས་ཆགས་བྱས། དེ་ནས་རྗེས་ལ་ཨ་ནི་ཅིག་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་སྐབས་ལ་ཕལ་ཆེར་མི་མང་འབུམ་ཡས་མས་ཅིག་ཕེབས་ཡོད་རེད་ལབ་འདུག་ཨ། དུས་ཆེ་ཨ་ནི་བལ་ཡུལ་ལ་ད་ཅིག་གནས་སྐོར་བ་དང་མཉམ་དུ་ཨ་ནི་ལོ་གསར་སྐབས་ལ་ཡང་བོད་རིགས་སྤུན་ཟླ་དང་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དང་དེ་འདྲའི་གི་ད་མི་འཛོམས་ཆེན་པོ་དེ་འདྲ་ཅིག་མཐོང་བ་བྱས། ཨ་ནི་དེའི་གཞུག་ལ་ད་སྤྱི་ཟླ་བཞི་པའི་ཚེས་ཞག་ནང་ལ་ཨ་ནི་རྡ་རམ་ས་ལ་ལ་པ་ཆི་མ་རི་སློབ་གྲྭ་དང་བཟོ་གྲྭ་སློབ་ཟུར་རྣམས་ནས་དང་། ཨ་ནི་མ་སུ་རི་དང་མ་སུ་རི་བོད་ཁྱིམ་དང་སློབ་གྲྭ་གཉིས་ཀྱི་ཨ་ནི་སློབ་ཟུར་ཐུན་མོང་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་ག་ཚོད་ད་བརྟན་བཞུགས་རྒྱས་པ་ཅིག་བསྟར་འབུལ་ཞུ་བའི་གོ་སྐབས་བྱུང་སོང་། ཨ་ནི་འདི་སྐབས་ལ་སོ་སོ་རང་ཉིད་ཕྱིན་བྱས་ནས་ཨ་ནི་ངོ་བཅར་ཐུབ་ནས་སྐལ་བཟང་གི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་ཟེར། ད་འདི་དང་པོ་ཨ་ནི་སྙན་སེང་ཙམ་ཞུ་ཡིན། ག་ཚོད་སྙན་སྒྲོན་ཙམ་ཞུ་ཡ་ཡིན། ད་དེ་དུས་གང་ཅི་ད་ཅིག་གི་གསུང་ཆོས་རེད། ད་ནང་བཞིན་ཕ་གི་གཞིས་ཆགས་ལ་འགྲོ་དུས་ད་ངས་ཀྱི་མཐོང་ཚོར་ཅིག་བྱུང་སོང་། ད་འདི་མཐོང་ཚོར་གྱི་འདི་ལ་གཞི་བཞག་ནས་ད་ལྟ་བརྙན་ཐུང་འདི་བཟོ་གི་ཡིན། ད་མཐོང་ཚོར་དེ་ག་རེ་བྱུང་སོང་ཟེར་བ་ཡིན་ན། ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ན་འདྲ། ཧི་མ་ལ་ཡའི་རི་རྒྱུད་ཀྱི་ད་སྤུན་གྲོགས་དང་རྣམ་པ་ཡིན་ན་འདྲ། གང་ཅི་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ག་ཚོད་རེད། རུས་ཚིགས་རུས་ཁོག་དང་ཚིགས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་ངས་ང་རང་གི་འདི་འདྲ་ཅིག་མཐོང་ཚུལ་རེ་བྱུང་སོང་། འདི་ཨ་ནི་ག་འདྲས་མཐོང་ཚུལ་བྱུང་སོང་ཟེར་ཙམ་པ། ད་དཔེར་ན་གསུང་ཆོས་ཞུ་ས་འདྲ་བ་དེར་ཆ་བཞག་པ་ཡིན་ན། ཅིག་དགུང་ལོ་དཔེ་ཞེ་པོ་མཐོ་པོ་དེ་འདྲ་མ་རེད། ད་མཐོ་པོ་ཡིན་ན་ད་གནས་ཚུལ་ཁ་ཁ་རེད་བ། འདི་དགུང་ལོ་གང་འཚམ་གང་འཚམ་གཞོན་གཞོན་ཅིག་50 ང་གྲངས་60་དེ་བའི་ནང་ལ་ཕེབས་སྐྱོར་དེ་འདྲའི་གི་མང་པོ་ཞེ་པོ་ཅིག་ལ་ཨ་ནི་ཡར་བཞེངས་དུས་སྐུ་ངལ་ཡོད་པ་དང་། མར་བཞུགས་དུས་སྐུ་ངལ་ཡོད་པ་དང་། ཨ་ནི་པུས་མོ་ཅིག་བརྐྱང་བསྐུམ་མ་ཐུབ་པ། ཅིག་གསུང་ཆོས་ར་བའི་ནང་དེ་འདྲའི་གི་ཡང་ང་རང་གི་མཐོང་ཚུལ་བྱུང་སོང་། ད་ག་ནང་བཞིན་ཅིག་གནས་སྐོར་ས་དེ་ཚོ་ལ་གོམ་པ་སྐྱོན་དུས་སྐུ་ངལ་ཡོད་བསྡད་པ། ཨ་ནི་གོམ་པ་སྐྱོན་དུས་དཔེ་དེ་ཞེ་པོ་ཅིག་གི་གྱ་ཐོ་གྱོ་ཐོ་བྱས་ནས་ཕེབས་དགོས་ཡ། ཁ་ཤས་འཁར་རྒྱུག་བསྣམས་དགོས་ཡ། ད་འདི་ཨ་ལེ་རྡོ་རྗེ་གདན་ཙམ་མ་རེད། འདི་གང་ཅི་ས་ཡུལ་ག་ས་ག་ལ་ངས་དེ་འདྲ་ད་འདི་འདྲ་གི་ང་རང་གི་མཐོང་ཚུལ་འདྲ་བོ་དེ་བྱུང་བ་འདི་ལ། ཨ་ནི་ང་རང་ག་རེ་བསམ་ཟེར་ན། ཨོ་དཀོན་མཆོག་གསུམ། འདི་འདྲའི་ན་ཚ་འདི་འདྲའི་མང་པོ་ད་ཨ་ཡོད་བསམ་ས། ང་རང་ཚོ་ང་ཡོད་པ་ད་ཧ་གོ་གི་ཡོད། ཡིན་ན་ཡང་འདི་འདྲའི་རྒྱ་ཆེན་པོ་ཡོད་པ་སྔས་མ་འདི་འདྲ་བསམ་གི་མེད། ད་ལན་འདི་མཐོང་དུས་ཙམ་པ་ད་སོ་སོ་རང་ཉིད་བོད་པའི་སྨན་ནང་ལ་ཨ་ནི་ཅིག་ལོ་ད་ཅིག་40་ཡས་མས་ཅིག་ལས་ཀ་བྱས་པ་རེད། ད་འདིའི་སྒང་ལ་ཉམས་མྱོང་གི་ཐོག་ནས་ཨ་ནི་ན་ཚ་འདིའི་གྲས་ལ་ཅིག་ད་བོད་པའི་སྐད་ལ་ན་ཚ་འདི་ཚོ་ག་རེ་ལབ་ན། དྲེག། གྲུམ་བུ། གྲུམ་བུ་ཆུ་སེར། འབམ། དར་རྒན། ཡང་ན་རུས་ཚིགས་ཆེན་པོའི་ནད་ཟེར། གང་ཅི་མིང་ཐ་སྙད་འདྲ་མི་འདྲ་བཏགས་ཡོད། ད་དོན་དག་རྡོག་རྡོག་ག་རེ་ཤེས་དགོས་ཟེར་ན། ཨ་ནི་རུས་ཁོག་དང་རུས་ཁོག་གི་ཚིགས་དང་ཨ་ནི་རྒྱུས་པ། རྩ། ད་དེ་ཚོ་གསུམ་གྱི་འབྲེལ་བའི་ཐོག་ལ་ན་ཚ་ཕོག་བསྡད་རྒྱུ་དེ་ལ་ཨ་ནི་ད་གང་ཅི་ད་ལྟའི་མིང་ཐ་སྙད་བེད་སྤྱོད་བཏང་དེ་ཚོ་རེད། ད་འདི་གི་ཨ་ནི་སོ་སོ་གི་ཉམས་མྱོང་ཐོག་ནས་ཨ་ནི་བོད་པའི་སྨན་གྱི་ཐོག་ནས་ག་ལ་གང་འཚམ་ཅིག་གི་ཕན་ཐོགས་ཡག་པོ་བྱེད་ཐུབ་ཀྱི་ཡོད་པ་ཅིག་ང་རང་གི་ཉམས་མྱོང་ཡོད་ཙང་། ད་འདིའི་ཐོག་ལ་བརྙན་ཐུང་ཅིག་བཟོས་ནས་མི་མང་ག་ཚ་མི་མང་ལྷན་རྒྱས་ལ་ཅིག་སོ་སོ་གི་ བསམ་ཚུལ་ཅིག་ཞུས་པ་ན་གཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་ནས་བརྙན་ཐུང་བཟོ་བའི་རྒྱུ་མཚན་གཙོ་བོ་དེ་ཡིན། ད་བརྙན་ཐུང་འདི་གི་མ་བཟོས་གོང་ནས་དང་པོ་དེ་ང་ཚོ་བོད་པའི་སྨན་གཞུང་ནང་ལ་ག་རེ་གསུངས་པ་རེད། གསོ་བ་རིག་པའི་ནང་ལ་ན་ཚ་ག་འདྲས་ཅིག་ཡིན་ན་ཡང་དང་པོ་དེ་ལ་དེ་ཡོང་སའི་གི་རྒྱུ་དང་རྐྱེན་དེ་ག་རེ་ཡིན་པ་འདི་རྩད་གཅོད་དགོས་རེད། འདི་རྩད་གཅོད་ནས་འདི་གི་ན་ཚ་ཡོང་སའི་རྒྱུ་འདི་རེད་ཤག་རྐྱེན་འདི་རེད་ཤག་འདི་ངོས་འཛིན་ཐུབ་པ་ཡིན་ན་འདི་གི་དགེ་མཚན་ཆེ་ཤོས་དེ་ག་རེ་ཡོད་ཟེར་ན་དང་པོ་དེ་ལ་སྔོན་འགོག་ཟེར་ནས་ད་ན་ཚ་དེ་མ་ཡོང་གི་ཐབས་ལམ་བྱེད། སྔོན་འགོག་བྱེད་དེ་ད་སྐྱབས་མགོན་རིན་པོ་ཆེ་གསུངས་དེ་ར་ནད་སྔོན་འགོག་དེ་ཁྱེད་རང་ཚོ་ཐབས་ལམ་བྱེད་དགོས་རེད་གསུངས་དེ་ར་བ། དེ་རེད། གཉིས་པ་དེ་ན་ཚ་དེ་བྱུང་པ་ཡིན་ན། ཨ་ནི་འདི་ད་སྡུག་ཏུ་མ་འགྲོ་བའི་ཐབས་ཤེས་ག་རེ་ཡོད་རེད། གང་ལགས་ཟེར་ན་ན་ཚ་འདིའི་གྲས་དེ་ད་ནི་ངས་གོང་དུ་ཞུས་པའི་ན་ཚ་མིང་འདྲ་མི་འདྲ་ཡོད་ཀྱོག་དེ། དེ་ཚོའི་གྲས་དེ་ལོ་ལྟར་རེ་བཞིན་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་གི་རེད་མ་གཏོགས་ཅིག་ཡག་ཏུ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་སྨན་བཅོས་དེ་སོང་ཙང་ད་འདི་དང་པོ་དེ་ཨ་ལས་སྡུག་ཏུ་མ་འགྲོ་བའི་ཐབས་ལམ་ག་རེ་འདུག་དེ་ཡིན་གཅིག་མིན་གཅིག་དེ་གལ་ཆེན་པོ་ཅིག་རེད། གསུམ་པ་དེ་ཨ་ནི། ད་སྨན་བཅོས་དང་དེ་འདྲའི་གི་ཐབས་ལམ་འདྲ་མི་འདྲའི་ཐོག་ནས་དེ་ན་ཚ་དེ་དྲག་ཡས་ཀྱི་ཐབས་ཤེས་ག་རེ་འདུག་སྲིང་དྲག་འགྲོ་ཡས་ཐབས་ཤེས་ག་རེ་འདུག་ད་དེ་འདྲའི་གི་ད་དེ་གསུམ་ལ་དཔེར་ན་གཞི་འདྲ་བོ་གཙོ་བོ་དེ་བཞག་བྱས་ནས་ཨ་ནི་སྨན་པ་ཚོ་གི་ད་དེ་བྱེད་དགོས་རེད་བ། ནད་པ་ཚོ་ལ་རོགས་པ་ཕན་ཐོགས་ད་ག་རེ་བྱེད་འདུག་ལྟ་ཡས་དེ་རེད། ད་དེ་ནང་ནས་ད་ལྟ་དེ་ངའི་གི་དེ་ནང་ལ། བརྙན་ཐུང་གཅིག་ནང་ལ་ཚང་མ་བཤད་ཐུབ་མ་རེད། བྱས་ཙང་ང་བརྙན་ཐུང་གཉིས་བཟོས་ཡིན། ད་ལྟའི་བརྙན་ཐུང་འདི་ནང་ལ་ཡང་། གཙོ་བོ་དེ་ན་ཚ་ཡོང་སའི་གི་གཞི། ད་རྒྱུ་དང་རྐྱེན་དེ་ག་ནས་རེད་འདུག་ད་འདི་ངོས་འཛིན་ཐུབ་པའི་ཆེད་དུ་ང་ད་ནི་མ་འདི་འགྲེལ་བཤད་ཞུ་གི་ཡིན། བརྙན་ཐུང་གཉིས་པའི་ནང་ལ་ཨ་ནི་ཟས་དང་སྤྱོད་ལམ་དང་དེ་འདྲའི་གི་སྨན་དང་དེ་འདྲའི་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ན་ཚ་དེ་དྲག་ཏུ་འགྲོ་ཡ་དང་ཨ་ནི་དྲག་ཡ་གི་ཐབས་ལམ་ག་རེ་ཡོད་མེད་འདི་སྐོར་ལ་ཕར་འགྲེལ་བཤད་ཞུ་གི་ཡིན་ད་རེད་བ། ད་ད་ལྟའི་འདི་ལ་དང་པོ་དེ་ལ་ན་ཚ་ཡོང་སའི་གི་ད་ཅིག་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་རིམ་པ་ཁ་ཤས་ཡོད་རེད། ད་གཅིག་དེ་ནམ་དུས་རེད། གནམ་གཤིས་དང་འབྲེལ་བ་ཡོད་བསྡད་པ་ཅིག་བྱས། གཉིས་པ་དེ་ས་ཆའི་གི་བབ། ས་གནས་ཀྱི་བབ་ལ་བརྟེན་ནས་ཡོང་ཡ་དེ་གཅིག་བྱས། ཨ་ནི་གཅིག་གསུམ་པ་དེ་དུས་རྒྱུན་དུ་སོ་སོའི་གི་ད་མི་ཚེ་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་སྟངས་དང་ཨ་ནི་དེ་གི་སྤྱོད་ལམ་དང་དེ་འདྲའི་གི་ཐོག་ནས་ཁ་ཆེ་འོ་དེ་འདྲ་ཚན་ཁ་ཤས་ཅིག་ཕར་འགྲེལ་བཤད་ཞུ་གི་ཡིན་ད། ད་ཚང་མ་ཞུ་ཡ་དེ་སྐར་མ་གཅིག་30་སོ་གྲངས་20 30་ནང་བཤད་ཞུ་ཁག་པོ་རེད་ན། གང་ཐུབ་ཐུབ་དེ་མི་མང་ཚོ་གི་དེ་ལ་ཏོག་ཙམ་དོ་སྣང་ཡོང་ཡ་དེ་ང་རང་གང་ཡོང་ཅིག་ཞུ་གི་ཡིན་ད། ད་དང་པོ་དེ་ན་ཚ་དེ་གྲུམ་བུ་ཆུ་སེར་གྱི་ན་ཚ་གཙོ་བོ་ཡོང་སའི་རྒྱུ་གཙོ་བོ་གཙོ་བོ་དེ་འཁྱག་པ་དེ་རེད། གྲང་མོ་ཆགས་པ་དེ། ད་འདི་ཡོང་སའི་རྒྱུ་གཙོ་བོ་དེ་གྲང་མོ་ཆགས་པ་དང་འདི་ཡང་གནམ་གཤིས་ཀྱི་སྟེང་ནས་གྲང་མོ་ཆགས་པ། བཞའ་ཚན་མང་པོ་ཡོད་པ། ད་དེ་འདྲའི་གི་རྒྱུ་མཚན་མང་པོ་ད་ལྟ་གཞུག་ལ་ངས་འགྲེལ་བཤད་རྒྱག་གི་ཡིན། དེ་གཅིག་རེད། ད་དེ་ནས་ཡང་གྲུམ་བུ་ནང་ལ་ཚ་གྲུམ་ཟེར་དེ་འདྲ་ཞིག་ཡོད་རེད། ད་ཚ་གྲུམ་ཟེར་དེ་དེ་དཔེ་ཅིག་ག་ཚོད་ཡོངས་གྲགས་ཐོག་ནས་འབོད་པོ་དེ་འདྲ་མ་རེད། ད་དེ་ཡང་རྒྱུ་མཚན་གཞན་དག་ཅིག་ག་ནས་ཡོང་གི་རེད། དེ་གཞུག་གུ་ཡང་གསལ་བཤད་ཞུ་ཡ་བྱེད་རོགས། ད་ད་ལྟ་དེ་ལ། ས་ཆ་གི་གནམ་གཤིས་དང་ས་ཆ་གི་བབ་ཀྱི་ཐོག་ནས་བྱས་ན་ད་གང་ཅི་ས་མཐོ་ས། རི་མཐོ་ས་གངས་རི་ཡོད་ས་དང་དེ་འདྲའི་ས་མཐོ་པོ་ལ་གནམ་གཤིས་གྲང་མོ་ཡོད་སའི་གི་ད་ས་ཆ་ག་བ་ཡིན་ན་རེད། ད་ཧི་མ་ལ་ཡའི་རི་རྒྱུད་ད་བོད་ལ་དྭགས་ད་ནང་བཞིན་ཕྱི་རྒྱལ་དེ་ཚོ་ལ་དཔེར་ན་སུད་སི་འདྲ་བོ་དེ་འདྲའི་ས་མཐོ་པོ་དེ་ཚོ་ལ་གནམ་གཤིས་གྲང་མོ་ཡོད་ས་ལ་ད་ལྟ་གཅིག་པ་རེད། ད་དེ་ཚོའི་ས་ལ་ཨ་ནི་དཔེ་དེ་ཟླ་བ་གཅིག་བཞི་ལྔ་ལྔ་དྲུག་དེ་འདྲ་ཨེ་དཔེ་གྲང་མོ་རྐྱང་རྐྱང་ཅིག་གནས་བསྡད་པའི་ས་ཆ་གཅིག་ལ་ཨ་ནི་གྲང་མོའི་ངར་དེ་ཨ་ནི་གཟུགས་པོའི་ནང་ལ་ཕྱིན་བྱས་ནས་ཨ་ནི་འདི་འདྲའི་གི་རྐྱེན་བྱས་ནས་ན་ཚ་བཟོ་ཡ་གཅིག་བྱས། དེ་ནང་ནས་དམིགས་བསལ་བོད་དང་ལ་དྭགས་འདྲ་བོ་ས་མཐོ་ས་ང་རང་ཧ་གོ་ས་རེད་ད། ད་དེ་ཚོའི་ནང་ལ་ཨ་ནི་དེ་ན་ཚ་དེ་ཤུགས་ཆེན་པོ་ཡོང་དགོས་རྒྱུ་མཚན་གཙོ་བོ་དེ། དམིགས་བསལ་གྱི་ལྷགས་པ་དེ་དང་རླུང་ཤོར་བ་ད་དེ་དྲག་པོ་དང་ངར་མ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་རླུང་ཤུགས་ཆེན་པོ་རྒྱག་པ་དང་རླུང་གྲང་མོ་རྒྱག་པ་གི་དེ་གི་ཨ་ནི་གངས་བཏང་ཀྱོག་གི་གནམ་གཤིས་གྲང་མོ་དེ་གསུམ་ལྡབ་བཞི་ལྡབ་ཀྱི་གྲང་དུ་བཏང་གི་རེད། དེ་གངས་གཅིག་པོ་གི་དེ་བྱས་པ་ཡིན་ན་དེ་འདྲའི་གི་ནད་མ་ཀྱོག་གྲང་མོ་ཡོད་མ་རེད། ད་གཙོ་བོ་དེ་འདི་རེད། ལྷགས་པ་གྲང་མོ་དེ་དེ་འདྲའི་རྐྱེན་ནས་བྱས་ནས་ཨ་ནི་བོད་དང་ཅིག་ས་མཐོ་ས་ལ་གནས་མཁན་གྱི་ད་རྒྱལ་ཁབ་ག་བ་ཡིན་ན་དམིགས་བསལ་གྱི་ད་ལ་དྭགས་དང་བོད་འདྲ་བོ་དེ་ཚོ་ཡིན་ན་ཨ་ནི་ལོ་གཅིག་60་ཡས་བརྒལ་སོང་ན་ཨ་ནི་ཕལ་ཆེར་མང་ཆེ་ལ་ད་གང་ཅི་གྲུམ་བུའི་ན་ཚ་དེ་ཡོད་རེད། ད་འདི་ཡོངས་གྲགས་འདྲ་བོ་ཅིག་རེད་ཤག་འོ་ད་འདི་ན་འདི་ས་མཐོ་པོ་དང་ཨ་ནི་གནམ་གཤིས་གྲང་མོ་གི་རྒྱུ་འདི་ལ་འབྲེལ་བ་ཡོད་ཅིག་བྱས། ད་གཉིས་པ་དེ། ས་ཆ་ཁ་ཤས་ནང་ལ་ཨ་ནི་དཔེ་དེ་ཆར་ཆུ་དྲག་པོ་བབས་པ། ཆར་ཆུ་ད་ཆར་པ་མང་པོ་བཏང་བ། ཨ་ནི་ཅིག་བཞའ་ཚན་ཤུགས་ཆེན་པོ་ཡོད་བསྡད་པ། ད་དེ་ཚོའི་གྲས་དེ་ཡང་ཡོང་གི་རེད། དཔེར་ན་དཔེ་རུ་བཞག་པ་ཡིན་ན་རྒྱ་གར་འདྲ་བོ་ཡིན་ན། ཧི་མ་ལ་ཡའི་རིའི་མདུན་ལྗོངས་ངོས་ཕྱོགས་མདུན་ལྗོངས་ངོས་དེ་ལ་ཡང་ སྤྱི་ཟླ་6་པའི་དཀྱིལ་ནས་9་པའི་དཀྱིལ་བར་དུ་ཁོང་ཚོ་མུན་སུན་ལབ་འདུག་ད་དེ་འདིར་ཆར་ཆུ་དུས་ཚོད། ད་དེ་སྐབས་ལ་ཆར་པ་ཧོན་ཐོར་གི་མང་པོ་རྒྱག་གི་རེད། དེ་ཡང་ཉིན་མཚན་རྟག་ཏུ་རྒྱག་ཡ་འདྲ་བོ་དེ་འདྲ་ཡོད་རེད། ད་དེ་འདྲའི་གི་རྐྱེན་བྱས་ནས་ནི་ལུང་པ་ཁོ་རང་བཞའ་ཚན་ཆེན་པོ། ད་དེ་ལོ་ལྟར་རེ་གི་ཞེ་སྐོར་ད་དེ་ཐེངས་མ་གཅིག་མ་རེད་བ། ད་གང་ཅི་ལོ་ལྟར་རེ་དུས་ཙམ་པ་ནི་ད་དེ་གི་རྐྱེན་བྱས་ནས་ནི་ལུང་པ་ལ་བཞའ་ཚན་མང་པོ་ཡོང་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལས་ཀ་བྱེད་ག་འགྲོ་དུས་ནས་གང་ཅི་ཆར་པས་སྦང་ཡས་དང་དུག་ལོག་རློན་པ་ཆགས་ཡས་དང་། དེ་ད་གང་ཅི་དེ་ལས་ཀ་བྱེད་ས་ཚང་མ་ལ་དེ་བྱེད་རོགས་ད། ཅིག་ལྕགས་པར་གོན་ནས་འགྲོ་ཡས་འདྲ་བོ་ད་དེ་འདྲས་ཀྱི་ད་རྒྱུ་མཚན་མང་པོ་ཅིག་ནས་གང་ཅི་དོན་དག་རྡོག་རྡོག་ག་རེ་ཟེར་ན། གྲང་མོ་དང་ཨ་ནི་བཞའ་ཚན་དང་ཨ་ནི་ཆུ་དང་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཆགས་པའི་དེ་འདྲས་ཀྱི་རྐྱེན་བྱས་ནས་ད་དེ་ཚོའི་ནང་ལ་ཨ་ནི་འཚར་ལོངས་བྱས་ནས་རྒན་འཁོགས་ཆགས་པ་དེ་ཚོ་ཡིན་ན་ལོ་ཡར་རྒས་ཡོང་དུས་ཨ་ནི་ཡང་གྲུམ་བུ་ཆུ་སེར་དང་ཅིག་བམ་གྲུམ་དང་ཅིག་ཟས་དྲེག་དང་ཅིག་ཟེར་ན་ཚ་འདྲ་མི་འདྲ་ཡོང་གི་རེད། ད་དེ་ཅིག་བྱས། ད་དེ་ནས་ས་ཆ་གཞན་དག་དེ་ས་ཆའི་བབ་དེ་ག་རེ་ཟེར་ན། སོ་སོའི་སྐྱེས་ས་ཡིན་ན་རེད། སོ་སོའི་བསྡད་ས་ཡིན་ན་དེ་ས་ཆ་དེ་ཁང་པའི་འོག་དེ་བས་ལ་སྔ་མོ་ནས་བཞའ་ཚན་ཡོད་དེ་འདྲ་ཡིན་ན། ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ད་གང་ཅི་ཁོའི་ནང་ལ་དཔེ་དེ་བཞའ་ཚན་ཤུགས་ཆེན་པོ་ཡོང་ནས་ཨ་ནི་ཁང་པའི་བཞའ་ཚན་ནང་ལ་བསྡད་དུས་ཙམ་པ་ཨ་ནི་སོ་སོ་ལ་ཚོར་བ་དང་ཅིག་དོ་སྣང་མེད་པའི་ཐོག་ནས་བཞའ་ཚན་དེ་གཟུགས་པོའི་ནང་ལ་མང་པོ་ཅིག་འབྲེལ་བ་ཆགས་ཡོང་དུས་ཙམ་པ་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ལོ་ཡར་རྒས་ཡོང་དུས་ཡང་ན་ཚ་ཡོང་གི་རེད། དཔེ་འདྲ་བོ་ཆ་བཞག་ན་བལ་ཡུལ་དེ་བས་ལ་ཡིན་ན། སྔ་མོ་བལ་ཡུལ་རྒྱལ་ས་དེ་མཚོ་རེད་ལབ་འདུག་ད་དེའི་སྟེང་ལ་ཨ་ནི་ས་ཆགས་པ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་དངོས་ཡོད་གནས་ཚུལ་རོ་ཅིག་རེད་ཤག་ཁ་སང་ལོ་30་40་སྔོན་ལ་ཡིན་ན་བལ་ཡུལ་དེ་ལ་བཞའ་ཚན་ཆེན་པོ་ཅིག་ཞོགས་པའི་དོན་དུ་བང་ཁ་སུ་ལབ་རེད། ཁོང་ཚོས་གང་ཅི་སྨུག་པོ་འདྲ་བོ་ཅིག་དཔེ་ཐིམ་བསྡད་ཀྱི་རེད། དེ་འདྲའི་གི་རྐྱེན་བྱས་ནས་འདི་གང་ཅི་བལ་པོའི་གི་དགུང་ལོ་བལ་པོ་ད་ཡུལ་མི་དགུང་ལོ་བགྲེས་པ་དེ་ཚོ་མང་ཆེ་ལ་འདི་གྲུམ་བུ་དང་དེ་འདྲའི་གི་ན་ཚ་དེ་ཡོད་རེད། ད་དེང་སང་ད་དཔེ་དེ་གོ་ཁ་ཚ་ཁང་པ་རྒྱག་མཁན་མང་དག་ར་བྱོན་ནི་སའི་འོག་ནས་ཆུ་མང་པོ་བྲུས་ཙང་ད་དེང་སང་ད་སྐམ་པོ་ཆགས་ཡོད་ཀྱི་རེད་བ། སྔ་མོ་དེ་འདྲའི་རུ་ད་ལོ་ཡོད། ད་ནང་བཞིན་ད་གང་བྱས་སོ་སོའི་ཁང་པ་ནི་རྒྱ་མཚོའི་འགྲམ་ལ་ཡོད་བ། ཆུའི་འགྲམ་ལ་ཡོད་བ། ཡང་མིན་ན་ཅིག་གཙང་པོའི་འགྲམ་ལ་ཡོད་བ། ད་ཅིག་ག་ཚོད་རེད། ད་མཚོ་ཟེར་བ་རྒྱ་མཚོ་དེ་འདྲའི་འགྲམ་ལ་ཡོད་སྐྱོ་དེ་ཚོའི་ནང་ལ་ཡང་སྐྱོ་ཨིན་ཇིའི་སྐད་ལ་ཧིའུ་མི་ཌི་ཊི་ལབ་འདུག་ཨ། བཞའ་ཚན་དེ་རྟག་ཏུ་ང་ཚོའི་གཟུགས་པོའི་ནང་ལ་ཡོང་གི་རེད། དཔེར་ན་ནིའུ་ཡོག་འདྲ་བོ་ཡིན་ན་ད་རེད། དཔེར་ན་ང་ཚོ་བར་སེ་ལོ་ན་ཆ་བཞག་ཡིན་ན་རྒྱ་མཚོ་འགྲམ་ལ་རེད་བ། དབྱར་ཁ་དེ་ཚོ་དཔེ་དེ་བཞའ་ཚན་ཞེ་པོ་ཅིག་ཡོད་རེད། ཆར་པ་བཏང་བཏང་རྒྱུ་མ་རེད་དེ་བཞའ་ཚན་ཞེ་པོ་ཅིག་ཡོད། ད་དེ་འདྲའི་གི་རྐྱེན་བྱས་ནས་ཡང་གཟུགས་པོའི་ནང་ལ་བཞའ་ཚན་དེ་ཆུ་དང་དེ་འདྲའི་གི་ཨ་ནི་འབྲེལ་བ་ཆགས་ནས་ཨ་ནི་བཞའ་ཚན་མང་པོ་ཆགས་ནས་ཡང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་རུས་པའི་ད་ཚིགས་ཀྱི་ན་ཚ་དང་ཨ་ནི་རྩ་དང་དེ་འདྲའི་གི་ད་རྒྱུས་པའི་ན་ཚ་དེ་ཡོང་ཡ་རྒྱུ་མཚན་གཙོ་བོ་གཅིག་ད་འོ་དེ་འདྲའི་གི་ད་སོ་སོ་བསྡད་སའི་གི་ས་གནས་ཀྱི་བབ་ལ་བརྟེན་ནས་འདི་འདྲ་ཡོང་གི་ཡོད་རེད་ཟེར། ད་གཅིག་དེ་བྱས། ད་དེ་རོབ་ཙམ་ཡིན་ད་ལ། ད་དེ་ད་དོན་དག་རྡོག་རྡོག་ག་རེ་བྱས་པ་ན་ད་འདི་གང་བྱས། ན་ཚ་འདིའི་གྲས་དེ་ཡོང་ས་གཙོ་བོ་དེ་གྲང་བ་དང་འཁྱག་པ་དང་ཆུ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་རེད། ད་ད་ལྟ་ཞུ་དེ་ལ། ད་རྒྱུ་མཚན་གཙོ་བོ་དེ་ད་དུས་རྟག་ཏུ་སོ་སོའི་ལས་ཀ་དང་འབྲེལ་བ་ཡོད་པ། མི་ཚེ་གི་ལས་ཀ་དང་འབྲེལ་བ་ཡོད་བསྡད་པ། ད་འདི་འདྲའི་གི་ཐོག་ནས་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན། ད་ཆུ་དང་འབྲེལ་བ་ཡོད་པ་དང་བཞའ་ཚན་དང་འབྲེལ་བ་ཡོད་པ་གཙོ་བོ་དེ་ཞིང་པ་དེ་ཚོ་རེད། ད་ཞིང་པ་དང་ཨ་ནི་ད་ནང་བཞིན་ཚལ་ཞིང་བཏབ་མཁན། ད་མེ་ཏོག་དང་ཕྱི་རྒྱལ་དེ་ནི་མེ་ཏོག་མང་པོ་བཏབ་ནས་མེ་ཏོག་བཙོང་། ད་དེ་ཚོའི་གྲས་དེ་ལས་ཀ་དུས་རྟག་ཏུ་ས་རློན་པའི་སྒང་ལ་ལས་ཀ་བྱས་དང་བཞའ་ཚན་ཡོད་སྐྱོ་སྒང་ལ་ལས་ཀ་བྱས། ཨ་ནི་དེའི་སྒང་ལ་ད་དུག་ལོག་དང་དེ་ཚོ་ཧྲ་ཏག་ཏག་མ་གོན་པ། དབྱར་ཁ་ཚ་བ་ཚ་བོ་ཡོང་དུས་ཙམ་པ་དཔེར་ན་ལས་ཀ་བྱེད་སའི་ཞིང་ཁའི་དཀྱིལ་དེ་ཚོ་ལ་ཅིག་རྐང་རྗེན་མ་འགྲོ་ཡ་ལ་སོགས་པ། ཡང་མིན་ན་ཅ་པལ་འདྲ་བོ་གོན་ཡ་དང་ཡང་དུག་ལོག་སྲབ་སྲབ་གོན། དུག་ལོག་སྨད་ལ་ཡང་ནང་འཇམ་དང་གོས་ཐུང་དེ་འདྲ་མེད་པ་གོན་འགྲོ་ཡ། ད་དེ་འདྲའི་གི་གནས་ཚུལ་མང་པོ་བྱས་ནས་བཞའ་ཚན་དེ་ཅིག་མངོན་གསལ་དོད་པོ་མེད་པའི་སྒང་ནས་གཟུགས་པོའི་ནང་ལ་ཡ་ད་སྨད་ནས་ཡ་སྡོམ་ནས་ཡ་མང་པོ་ཅིག་ཕྱིན་པ་དང་། ཨ་ནི་དེ་ས་རློན་པའི་སྒང་ལ་བསྡད་པ་དང་། ཨ་ནི་སྤང་སྒང་ལ་བསྡད་པ་སོགས་པ། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་གང་ཅི་ལོ་གཅིག་ 30་30་ལས་ཀ་དེ་འདྲའི་གི་ཞིང་ལས་ལས་ཀ་བྱེད་མཁན་དེ་ཚོ་ལོ་གཅིག 60་70་སླེབས་སོང་ན་བརྒྱ་ཆ་100་ཐམ་པ་དེ་ཚོ་ལ་ཨ་ནི་རུས་ཁོག་གི་ན་ཚ་དེ་ཡོད་རེད་ཟེར། ཡོང་གི་རེད་ཟེར་ད་གཅིག་ཞུ་ཡིན། དཔེ་མཚོན་རེ་ཞུས་ན་ང་རང་ཚོ་གི་དཔེར་ན་བོད་པའི་གཞིས་ཆགས་ཁག་ཆ་བཞག་པ་ཡིན་ན། ཅིག་གཞིས་ཆགས་ནང་གཏན་དུ་རྦད་དེ་མ་གིའི་བཏབ་ཡས་དང་ཚལ་ཞིང་བཏབ་ཡས་དང་། འབྲས་ཤིང་བཏབ་ཡས་དང་། ད་དེ་འདྲའི་ད་ཆུ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་བ། བཞའ་ཚན་དང་ཨ་ནི་ས་ཆ་ཁོ་རང་རློན་པ་བྱས། ཨ་ནི་ཚལ་ཞིང་ཡང་ད་ནང་བཞིན་རེད། ད་མེ་ཏོག་བཏབ་དགོས་ན་ག་རེ་བཏབ་དགོས་ན་དེ་ཚོའི་གྲས་ལ་ཆུ་དང་ཆུ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ཆུ་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ། ད་དེ་འདྲའི་གི་ཨ་ནི་གཞིས་ཆགས་ནང་ལ་ཨ་ནི་རྦད་དེ་ལོ་གཅིག་20་30་ཕྱག་ལས་གནང་མཁན་དེ་ཚོ་དེང་སང་དགུང་ལོ་བགྲེས་པོ་དང་ཅིག་ 65 66 70་དེ་འདྲའི་ཕེབས་སྐྱོར་80་ཕེབས་སྐྱོར་དེ་ཚོ་མང་ཆེ་ལ་ཨ་ནི་རུས་ཁོག་གི་སྙུང་གཞི་དང་པུས་མོ་ན་ཚ་ཡོད་བསྡད་པ་དང་ཅིག་སྐེད་པ་དེ་ཚོ་འགུལ་སྐྱོད་བཏང་མ་ཐུབ་པ་ཅིག་སྒུར་སྒུར་བྱས་ནས་ཕེབས་དགོས་ད་དེ་ཚོ་ཡོངས་གྲགས་ང་རང་མཐོང་གི་འདུག་བ། ད་དེ་ཚོའི་གྲས་དེ་ད་སོ་སོའི་གི་ལས་ཀ་དང་འབྲེལ་བ་ཡོད་པ་གཅིག་བྱས། ད་དེ་མིན་པའི་གི་ད་ཡང་ལས་ཀ་དང་ཆུ་དང་འབྲེལ་བ་ཤུགས་ཆེན་པོ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཨ་ནི་རྒྱུན་དུ་ད་སོ་སོའི་ལས་ཀ་ཨ་ནི་འཁྲུ་འཁྲུ་ཤག་ཤག་བྱེད་དགོས་ཡ་དང་ཅིག་དཔེར་ན་ད་རྒྱ་གར་འདྲ་བོ་ནི་དུག་ལོག་མང་པོ་བཀྲུ་དགོས་ཡ། ཨ་ནི་ཅིག་ད་སྣོད་སྐྱོགས་མང་པོ་བཀྲུ་དགོས་ཡ་ད་དེ་འདྲའི་གི་ཡང་སོ་སོའི་འཚོ་བ་སྐྱེལ་གི་ལས་ཀ་དེ་འདྲའི་ཟངས་འདྲ་བོ་སྣོད་སྐྱོགས་འཁྲུ་ཡ་འདྲ་བོ་དེ་འདྲའི་ཡོད་མཁན་འདྲ་བོ་དེ་འདྲའི་དཔེ་བཞག་ན། གཅིག་བྱས། ཨ་ནི་དཔེ་མཚོན་གཅིག་བཞག་ས་དེ་ང་རང་ཚོ་བོད་གཞུང་སློབ་གྲྭ་དེ་ཚོར་སྔ་མོ་སྔ་མོའི་སློབ་གྲྭའི་སྐབས་དུས་ལ་ནི་ཕ་ཚ་མ་ཚ་དེ་ཚོ་ལ་ཨ་ནི་དུག་ལོག་འཁྲུ་ཡག་གི་ཌི་ཤ་ཁ་ཚ་དེ་ཝ་ཤིང་མི་ཤིན་ཡོད་མ་རེད་བ། ད་ཁ་ཆེ་ཝ་ཤིང་མི་ཤིན་དང་དེ་འདྲའི་ད་ད་ལྟ་སྣོད་སྐྱོགས་འཁྲུ་ཡག་གི་མི་ཤིན་དེ་ཚོ་མེད་དུས་ཙམ་པ་ཚང་མ་ལག་པས་བྱེད་དགོས་རེད། ཨ་ནི་སྤུ་གུ་20 30་གི་དུག་ལོག་རྟག་པར་རེ་ཞིག་འཁྲུ་དགོས་དུས་ཙམ་པ་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས། ཕ་ཚ་མ་ཚ་དེ་ཚོ་ཨ་ནི་དགུང་ལོ་བགྲེས་པ་དང་ད་དེང་སང་ཁ་ཤས་ཞུ་བ་དེ་ཚོ་ལ་བལྟས་ན། རྦད་དེ་ཕྱག་གི་མཛུ་གུ་དེ་ཚོ་འཁྱག་ད་འཁྱོག་དེ་ཆགས་ཀྱོག་ན་ཚ་བཏང་ཀྱོག་དེ་འདྲའི་གི་ང་ཚོ་མང་པོ་མཇལ་མྱོང་། ད་སྔས་མ་ང་ཚོ་སྐབས་ཀྱི་ཕ་ཚ་མ་ཚ་གནང་མཁན་དེ་འདྲ་ཡོད་རེད་བ། ད་ལྟ་ཁ་ཤས་ཞུ་བཞག་ཨོ་ད་དེ་འདྲའི་གི་གང་ཅི་ད་ཆུ་དང་འབྲེལ་བ་ཡོད་དེ་བའི་ལས་ཀ་དེ་ཚོའི་གྲས་དེ་གཅིག་ག་ཚོད་རེད། དཔེ་མཚོན་འདི་བྱས་རེད། ད་དཔེར་ན་ཡང་བསྐྱར་དཔེ་གཞན་དག་བཞག་པ་ཡིན་ན། ཉ་ཟིན་མཁན་དང་ཉ་གཅིག་བཙོང་མཁན་དང་ཤ་པ་དང་གཅིག་ཤ་བཙོང་མཁན་དང་དེ་ཚོའི་གྲས་དེ། དུས་རྟག་ཏུ་ཁོང་ཚོ་གི་ལས་ཀ་དེ་བཞའ་ཚན་མཉམ་དུ་རེད་བ། ཆུ་དང་དེ་འདྲ་མཉམ་དུ་འབྲེལ་བ་ཡོད་བསྡད་པ་དེ་འདྲའི་ད་ལས་ཀ་དཔེ་དུས་རིང་པོ་མང་པོ་ལོ་ནས་ལོ་བྱེད་ཙམ་པ་ཨ་ནི། དེ་འདྲའི་རྐྱེན་བྱས་ནས་ཨ་ནི་རུས་ཁོག་གི་ན་ཚ་དེ་ཡོང་ཡ་ཡང་བསྐྱར་100%་ཐམ་པ་ཡོང་གི་རེད་ཟེར་ད་ངས་ཕལ་ཆེར་ཞུ་ཐུབ་ཀྱི་རེད། དེའི་ནང་ལ་ད་ལྟ་ཤ་པ་དང་ཉ་བཟོ་མཁན་འདྲ་བོ་དེ་འདྲའི་དང་ཅིག་ཞིང་ཁའི་ནང་ལ་ཕྱག་ལས་གནང་མཁན་མང་ཆེ་དེ་ལང་ལང་ངང་འདྲ་བོ་ཅིག་ཕྱག་ལས་གནང་དགོས་རེད་བ། ཞིང་ཁའི་ནང་ལ་ཡིན་ན་ཅིག་བཏབ་ཡས་འདྲ་བོ་དང་ཅིག་ད་དེ་འདྲའི་སོང་ཙང་ཨ་ནི་ཤ་པ་དང་ཉ་བཟོ་མཁན་ཚོ་མང་ཆེ་གི་ད་དེ་ཁ་ཚ་དེ་གི་ནུས་པ་ཁྲག་གི་འཁོར་རྒྱུག་དང་ནུས་པ་དེ་ཚོ་དཔེ་དེ་གྲང་དྲགས་ནས་ཨ་ནི་ཚང་མ་སྨད་ལ་མར་བབས་ནས་ཨ་ནི་དེ་འདྲའི་རྐྱེན་ནས་ཨ་ནི་ཁྲག་ཡང་ཡང་བསྐྱར་ཕྱིར་ལོག་རྒྱག་མ་ཐུབ་པ་དེ་འདྲའི་རྐྱེན་དང་ནི་ད་དེ་ཚོ་ལ་ན་ཚ་དེ་མ་འོངས་པ་ལ་ན་ཚ་ཡོང་ཡ་དེ་100%་ཐམ་པ་གཏན་འཁེལ་གི་རེད་ཞུ་ཡ་ཡིན། ད་དེ་ནས་ཡང་ད་དེང་དུས་ཀྱི་ལས་ཀ་དང་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན། ད་ལས་ཀ་མང་པོ་ཞེ་པོ་ཕྱག་ལས་གནང་ས་མང་པོ་ཅིག་ལ་གྲང་གློག་དེ་ཞེ་པོ་ཅིག་ཤུགས་ཆེན་པོ་བཏང་གི་རེད། གྲང་གློག་ཤུགས་ཆེན་པོ་བེད་སྤྱོད་བཏང་ཡས་དེ་གཅིག་ཨ་ནི་ཡང་བསྐྱར་དེའི་སྒང་ལ་ཡང་བསྐྱར་ཆུ་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་ན་དམིགས་བསལ་བྱས་རེད་བ། ད་དཔེ་མཚོན་རེ་ཞུ་བ་ཡིན་ན་དཔེར་ན་སུ་པར་མར་ཀེཊ་འདྲ་བོ་དེ་འདྲ་དང་ཅིག་སྨན་ཁང་ནང་གི་ཕྱག་ལས་གནང་མཁན་འདྲ་བོ་དེ་འདྲ་དང་ཨ་ནི་ཟ་ཁང་ཅིག་ཆེན་པོ་དེ་འདྲ་གི་ནང་ལ་དམིགས་བསལ་གྱི་ཟ་ཁང་ནང་ལ་ཞལ་ལག་འདི་བྱེད་ས་དེ་ཚོ་ལ་ད་གྲང་གློག་དེ་ཤུགས་ཆེན་པོ་བཏང་གི་རེད། དེའི་ནང་ནས་དམིགས་བསལ་གྱི་ད་ལྟ་སུ་པར་མར་ཀེཊ་དེ་ཚོའི་ནང་ལ་ཨ་ནི་ཞལ་ལག་འཕྲོ་བརླག་མ་འགྲོ་ཆེད་དུ་ཁ་ཚ་དེ་གྲང་གློག་དེ་དཔེ་འདི་སྨན་ཁང་ལ་ད་རེད། དེ་ཚོའི་ནང་ལ་དཔེ་གྲང་གློག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བཏང་བཞག་འདུག་བ། ད་དེ་འདྲའི་གི་དེ་ཁོར་ཡུག་ནང་ལ་སོ་སོ་ཉི་མ་རྟག་པར་རེ་ཆུ་ཚོད་8 9་ལས་ཀ་བྱེད་དགོས་པ་ཡིན་ན། ཨ་ནི་ད་འདི་དགོངས་པ་བཞེས་དང་དེ་ཉི་མ་གཅིག་མ་རེད་གཉིས་མ་རེད་པ་འདི་གང་ཚ་ཟླ་བ་དང་ལོ་དང་ལོ་ནས་ལོ་ཁ་ཐོན་ནས་ལས་ཀ་བྱེད་དང་པ་ཨ་ནི་དེ་འདྲའི་གི་ཨ་ནི་གྲང་མོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གཟུགས་པོའི་ནང་ལ་ཚུར་འབྲེལ་བ་ཆགས་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་གི་གཟུགས་པོའི་གི་ཨ་ནི་ད་ཅིག་གི་དྲོད་ཀྱི་ནུས་པ་དེ་ཉམས་འགྲོ་གི་རེད། ད་དེའི་སྒང་ལ་དམིགས་བསལ་གྱི་ད་ལྟ་ཅིག་སུ་པར་མར་ཀེཊ་འདྲ་བོ་དེ་འདྲ་གྲང་མོ་ཡོད་ས་དང་སྨན་ཞབས་པ་དེ་ཚོ་ཕྱག་ལས་ནར་སི་དེ་ཚོ་ཕྱག་ལས་གནང་ས་སྨན་ཁང་དང་ཟ་ཁང་ག་བ་ཡིན་ན། དེ་ཚོའི་ནང་ལ་བུ་མོ་མང་དམིགས་བསལ་ན་ཚ་འདིའི་གྲས་དེ་བུ་མོ་ལ་མང་ཡོད་པ་རྒྱུ་མཚན་གཙོ་བོ་དེ་ག་ཚོད་བུ་མོ་དེ་ཚོ་མང་ཆེ་དུག་ལོག་གོས་ཐུང་གོན་ཡས་དང་ནང་འཇམ་གོན་ཡས་ཀྱི་ལུགས་སྲོལ་ཞེ་དྲག་ཡོད་མ་རེད། དམིགས་བསལ་དབྱར་ཁ་འདྲ་བོ་ཡིན་ན་ད་དུག་ལོག་འཇག་མ་ལབ་ཀྱི་འདུག་ད་ངས་སྐད་ཞེ་དྲག་འཇག་མ་ཨ་ནི་ཡང་མིན་སི་ཀར་ཐུང་ཐུང་ད་དུ། དུག་ལོག་ཀྲབ་ཀྲབ་བྱས་སྨད་དེ་པུ་ར་སྟོང་པ་བྱས་ནས་ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་གྲང་གློག་གི་ལྷགས་པ་གྲང་མོ་དེ་ཀླད་ཤ་དང་ཉབ་རིལ་དང་རྐང་པའི་མཐིལ་རྐང་པ་དང་དེ་འདྲས་ལ་ཡང་ཕྱིན་ནས་ཨ་ནི་རྐང་པ་གྲང་མོ་ཆགས་ཡས་དང་དེ་འདྲས་བྱས་ནས་ད་དེ་འདྲས་ཀྱི་ཡང་ན་ཚ་བཟོ་ཡས་གཞི་གཙོ་བོ་ཅིག་འདི་ཆགས་ཀྱི་རེད། དེ་དེ་འདྲས་ཀྱི་གྲང་མོ་ཆགས་དུས་ཁྲག་ཡང་ཕྱིར་ལོག་བརྒྱབ་ནས་རྒྱུག་མ་ཐུབ་པ་བྱས་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་རྐང་པའི་ནང་ལ་རྩ་སྔོན་པོ་མང་པོ་ཐོན་ཡས་འདྲ་བོ་དང་དེ་འདྲས་ཆགས་ཀྱི་རེད། ད་ཞུ་ཞུ་ལ་འོ་ད་དེ་ཚོའི་དཔེ་མཚོན་རེ་གཉིས་ཤིག་ཞུས་པ་ཡིན། ད་དང་ད་ནང་བཞིན་ཟ་ཁང་ནང་ལ་ད་ཕྱག་ལས་གནང་མཁན་བུ་བུ་མོ་སུ་འདྲ་ཡིན་ན་དཔེ་ད་དེ་ཚོའི་གྲས་དེ་ཆུ་ཚོད་དཔེ་7 8་ལང་ལང་ལས་ཀ་བྱེད་དགོས་རེད། དེ་ད་ནང་བཞིན་ཕྱོགས་མཚུངས་ཐབ་ཚང་ནང་ལ་ལས་ཀ་བྱེད་མཁན་མ་བྱན་ཡིན་ན་རེད། མ་གཡོག་ཡིན་ན་ད་གང་ཅི་དེ་ཐབ་ཚང་ནང་ལ་འབྲེལ་བ་ཡོད་མི་མང་ཆེ་ལས་ཀ་བྱེད་མཁན་ཚང་མ་བདེ་ལོང་ཁྱོན་ནས་ཡོད་མ་རེད། ལང་ལང་ཕྱག་ལས་གནང་དགོས་རེད་བ། ད་དེ་ཚོ་ཡང་ཆུ་ཚོད་གཅིག་གཅིག་གཉིས་མ་རེད། ཆུ་ཚོད་7 8 9་དེ་འདྲའི་ལས་ཀ་བྱེད་དགོས་ཙམ་པ་ད་དེ། ཟླ་བ་དང་ལོ་དང་ལོ་ཁ་ནས་བྲིས་དོན་པ། ཨ་ནི་གང་ཅི་ལངས་འདི་ཚོའི་གྲས་དེ་ན་ཚ་ཚང་མ་ལངས་དྲགས་པའི་སྐྱོན་གྱིས་ན་ཚ་བཟོ་ཡ་དེ་རེད། ད་ལངས་ལངས་ཕྱག་ལས་མང་པོ་གནང་མཁན་འདི་ཚོ་ཨ་ནི་ཁྲག་དང་ཆུ་སེར་ཚང་མ་མར་འོག་ལ་མར་བབས་ནས་ཨ་ནི་ཡར་ཕྱི་ལོགས་རྒྱག་མ་ཐུབ་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་པུས་མོ་དང་རྐང་པའི་ཚིགས་དང་ནི་རྐང་མཐིལ་དང་། ད་དེ་འདྲ་ནས་ད་དེ་མཁྲེགས་སའི་དོན་དུ་ཨ་ནི་དཔེ་དེ་མཐེ་བོང་གི་ཚིགས་དེ་ཚོ་ལ་ན་ཚ་བཏང་ཡ་དང་དེ་ཚོ་ན་ཚ་ཚང་མ་ཡོང་ཡའི་རྒྱུ་རྐྱེན་གཙོ་བོ་དེ་ཡར་ལངས་ནས་ཕྱག་ལས་གནང་དྲགས་པའི་རྒྱུ་རྐྱེན་ལ་དེ་འདྲ་བྱས་ནས་ཡོང་གི་རེད་ཟེར། ད་འདི་དཔེ་མཚོན་དེ་ད་ལྟ་མདོར་བསྡུས་མདོར་བསྡུས་ད་ཞུས་པ་ཡིན། ད་གང་བྱས་སོ་སོའི་ལས་ཀ་ག་པར་བྱེད་དགོས་ན་ཅིག་གྲང་མོ་དང་རླུང་འཁོར་དང་དེ་འདྲ་རླུང་འཁོར་དང་གྲང་གློག་ཤུགས་ཆེན་པོ་ཡོད་ས་དེ་ལ་དུས་ཚོད་རིང་པོ་བྱས་པས་ན་ནི། ད་དེ་ག་དུས་ན་དུག་ལོག་དེ་གཟབ་གཟབ་མ་གོན་པ་ཡིན་ན་འདི་ལྷགས་པ་གི་དང་གྲང་གློག་དེ་འདྲ་གི་འདི་རྐྱེན་བྱས་ནས་ན་ཚ་མང་པོ་བཟོ་གི་འདུག་ཞུ་ཡ་གཅིག་ཡིན། ད་དེ་ནས་ད་གཞན་དེ་ན་ཚ་དེ་གཞན་དེ་ག་རེ་ཟེར་ན་ཡང་བསྡད་དྲགས་པའི་སྐྱོན་གྱིས་དེ་ན་ཚ། ད་ད་གིན་དེ་བཞེངས་དྲགས་པའི་སྐྱོན། ད་བསྡད་དྲགས་པ་དེ་ག་རེ་ཟེར་ན་དཔེར་ན་ང་རང་ཚོ་གདན་ས་ཁག་དང་ཅིག་གྲྭ་ཚང་ཁག་དང་དགོན་སྡེ་ཁག་ལ་གཟིགས་པ་ཡིན་ན་ང་རང་ཚོ་སྐུ་ཞབས་མང་པོ་ཞེ་པོ་ཅིག་གིས། ད་དགུང་ལོ་ཡར་དུ་ཡོད་ཕེབས་ཀྱོག་དེ་ཚོ་ཅིག་བལྟས་དར་བ། ཁོང་ཚོ་ཞབས་པད་སྐུ་ངལ་ཡོད་དང་སྐེད་པ་དེ་ཚོ་དང་སྐུ་སྐེད་དེ་ཚོ་སྐུ་ངལ་ཡོད་བསྡད་པ་དེ་ཚོ་གཙོ་བོ་དེ་ག་རེ་ཟེར་ན། ཆོས་གནང་གི་ཡོད་ན་རེད། དཔེ་ཆ་ཀློག་གནང་གི་ཡོད་ན་རེད། ཞལ་འདོན་གནང་གི་ཡོད་ན་སྒོམ་རྒྱག་ན་དེ་འདྲའི་དཔེ་དེ་ཁོ་རང་བཞུགས་བཞུགས་གནང་ནས་དེ་འདྲའི་རྐྱེན་རེད་ད། དེ་ཨ་ནི་དཔེ་དེ་ཉི་མ་ལ་ཆུ་ཚོད་མང་པོ་བཞུགས། ཨ་ནི་དེ་ཡང་ཡང་བསྐྱར་ལོ་དང་ཟླ་བ་ཁ་གྲངས་ནས་ཨེ་འདྲ་བཞུགས་དུས་ཙམ་པ། ད་དེ་འདི་ག་ནས་དམིགས་བསལ་གྱི་སྐྱིལ་ཀྲུང་བྱས་ནས་བཞུགས་པ་རེད། སྐྱིལ་ཀྲུང་བྱས་ནས་བཞུགས་དུས་ཙམ་པ་ཨ་ནི་པུས་མོའི་གི་ཚིགས་དང་དེ་ཚོ་ཚང་མ་ཚུར་བསྡུ་བྱས་ན་པ་ཨ་ནི་ག་རེ་འདོན་པ་ཨ་ནི་ཁྲག་དང་ཆུ་སེར་དེ་ཚོ་ཤ་རྒྱགས་ཡར་མར་རྒྱུག་མ་ཐུབ་པ་བྱས། ཨ་ནི་ཁུག་ཀྱོག་དེ་ཁུག་དེ་ཚོ་ལ་ཨ་ནི་ཁར་བྱས་ནས་བསྡད་ནས། ཨ་ནི་ད་དེའི་དམིགས་བསལ་གྱི་ཆུ་སེར་དེ་ཚོ་ཁར་ཡོད་ན་ཨ་ནི་ཆུ་སེར་ཁོ་རང་བཞིན་གྱི་ཆུ་སེར་དང་ཁྲག་དེ་ཚོ་ཁར་ཡོད་འདོན་པ་ཁོ་གཞུག་གུ་གཞུག་ལ་ཨ་ནི་མཐུག་པོ་ཆགས་ཡོང་གི་རེད། ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་གཞུག་གུ་ཅིག་ག་ཚོད་ཚིགས་ནང་ལ་ཨ་ནི་གཉན་ཁ་རྒྱག་ཡ་དང་དེ་འདྲས་ཀྱི་རྐྱེན་བྱས་ནས། ད་གང་བྱས་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་པུས་མོ་སྙུང་ཡ་དང་རྒྱུ་མཚན་གཙོ་བོ་དེ་བསྡད་དྲགས་པ་དེ་རེད། ད་ནང་བཞིན་ད་བསྡད་དྲགས་པ་ཡང་ཁ་ཤས་ལས་ཁུངས་ནང་ལ་ཡང་བསྡད་དྲགས་པ་དེ་འདྲས་ཀྱི་དཀའ་ངལ་ཡོད་རེད། ད་དེ་ག་ཚོད་རེད། སྐུ་ཞབས་ཚོ་ནང་བཞིན་དཔེ་དེ་ཤུགས་རིང་པོ་དཔེར་ན་སྐུ་ཞབས་ལོ་གསུམ་ཟླ་གསུམ་གནང་མཁན་འདྲ་བོ་དེ་ཚོ་ལ་གཞུག་གཞུག་ལ་ན་ཚ་དེ་ཡོང་གི་རེད། ད་ད་ལྟ་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་དེ་ཚོ་སྐྱིལ་ཀྲུང་བྱས་ནས་བསྡད་ཀྱི་ཡོད་མ་རེད་དེ། རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་ན་གཟུགས་པོ་ལ་འགུལ་སྐྱོད་ཁྱོན་ནས་ཡོད་མ་རེད་བ། ཅིག་ལག་པ་འདྲ་བོ་ཅིག་དཔེར་ན་ཀམ་པུ་ཊར་ཡིན་ན་རེད། ཡི་གེ་བྲིས་ཀྱི་ཡོད་ན་ལས་ཁུངས་ཀྱི་ལས་ཀ་ཚང་མ་བྱེད་མཁན་ཚང་མ་ལ་ཡང་ན་ཚ་དེ་ཡོང་གི་རེད། པུས་མོ་ན་ཚ་དང་སྐེད་པའི་ན་ཚ་འདྲ་བོ་དེ་ཚོ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བསྡད་དྲགས་པ་བྱས། བསྡད་དུས་ཙམ་པ་གཟུགས་པོར་འགུལ་སྐྱོད་མེད་དུས་ཙམ་པ་ཨ་ནི། ཁྲག་གི་འཁོར་རྒྱུག་དེ་ཕྱི་ལོགས་རྒྱག་མ་ཐུབ་པ་བྱས་སྨད་ལ་མར་ལྷུང་ནས། དེ་རྒྱུ་མཚན་གང་ལ་ཟེར་ན་ད་གིན་གོང་གི་དེ་ཚོ་གཅིག་པ་རེད། ཁྲག་དང་ཆུ་སེར་གཉིས་ཆ་དེ་རུ་ཁུ་བ་རེད་བ། ཆུའི་རང་བཞིན་རེད་བ། དེ་སོང་ཙང་ཆུའི་རང་བཞིན་དེ་ག་དུས་ན་སྨད་ལ་མར་བབས་ཀྱི་རེད། རླུང་ཡིན་ན་ཡར་ཡི་འགྲོ་གི་རེད་བ། ད་དེ་སོང་ཙང་ཁོ་མར་བབས་ནས་ད་ག་འདྲ་དེ་ཕྱི་ལོགས་རྒྱག་དགོས། ཕྱི་ལོགས་རྒྱག་ཡ་དེ་ག་འདྲ་དེ་རྒྱག་གི་རེད་ཟེར་ན། དྲོད་ཡོད་ན་མ་གཏོགས་རྒྱག་གི་མ་རེད། ད་གང་ཅི་འཁྱག་པ་དང་ཨ་ནི་རྒྱུན་རིང་པོ་དེ་འདྲ་བསྡད་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས། ཨ་ནི་ག་ཚོད་ད་ན་ཚ་བཟོ་ཡ་དེ་འདྲ་ཡོད་རེད་ད། བསྡད་དྲགས་པའི་གི་རེད་བ། ད་དེ་འདྲས་ཀྱི་རྐྱེན་བྱས་ཨ་ནི་དེ་ནང་ནས་དམིགས་བསལ་གྱི་ཨ་ནི་གཟུགས་པོ་ལ་འགུལ་སྐྱོད་ཞེ་དྲག་མེད་དུས་སྟོན་མི་སྟོན་པ། ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་སྐེད་པའི་ན་ཚ་ཅིག་སྐེད་པ་སྒལ་ཚིགས་ཀྱི་ན་ཚ། ཨ་ནི་ཁ་ཤས་ལ་ཨ་ནི་དེར་མཇིང་ཚིགས། ད་མཇིང་པ་ལ་འགུལ་སྐྱོད་མེད་དུས་ཁོ་རང་གཅིག་པོ་དེ་ནས་དེ་མང་པོ་དེ་འདྲ་བསྡད་པ་ན་སྐྲངས་འགྲོ་གི་རེད་བ། སྐྲངས་དུས་ཙམ་པ་ཨ་ནི་དེའི་སྒང་ལ་ཨ་ནི་ཚིགས་ཀྱི་བར་དུ་ལ་དཀའ་ངལ་འཕྲད་ནས་ན་ཚ་བཟོས། དཔུང་ཚིགས་ཟེར་ལ་སོགས་པ་ད་དེ་འདྲའི་གྲས་དེ་ཡང་འདི་སྡེ་ཚན་ཁག་ཅིག་རེད། ད་དེ་ན་ཚ་ཡོང་ཡ་དེ་བསྡད་དྲགས་པའི་རྐྱེན་རེད། ད་དེ་ནས་ཡང་ལངས་དྲགས་པ་ཡང་ཏོག་ཙམ་ཡང་ང་ད་ད་གིན་ཅིག་སུ་པར་མར་ཀེད་དང་དེ་འདྲའི་ནང་བཞིན་མིན་པ་བྱས་ནས་ཡིན་ན་ཡང་ན་ཚ་མང་པོ་བཟོ་ཡ་དེ་གཅིག་དེ། ཡང་བཞེངས་བཞེངས་བཞུགས་མཁན་གྱི་ལས་ཀ་བྱེད་མཁན་དེ་འདྲ་དཔེར་ན་ཚོང་ཁང་ནང་ལ་ད་ཆུ་ཚོད་ཁ་གྲངས་ནས་ཚོང་ཁང་ནང་ལ་བསྡད་ལོང་མེད་པ་ཡར་མར་ལངས་ལངས་བསྡད་དགོས་མཁན་དང་གཅིག་སློབ་གྲྭའི་རྒན་ལགས་རྣམ་པ་ཚོ་ད་དགེ་རྒན་རྣམ་པ་ཚོ་ཡིན་ན་ཡང་བཞུགས་ལོང་ཁྱོན་ནས་མེད་པ་བཞེངས་བཞེངས་ཐོག་ནས་མང་པོ་ཅིག་བསླབ་དགོས་དུས་ཙམ་པ་གཅིག་བྱས། གཉིས་དུ་སོ་སོ་དེའི་ཁང་པའི་ནང་ལ་ཡང་ནི་སྲབ་གདན་དང་དེ་འདྲ་མེད་པ་བྱས་ཞྭ་ལྭ། སི་མེན་དང་ཨ་ནི་ཅིག་རྡོ་འདི་འདྲའི་སྒང་ལ་ཨ་ནི་དཔེ་དེ་ལོ་ནས་ལོ་འདི་འདྲ་བསྡད་ཡོང་དུས་པ་ཨ་ནི་འདི་གྲང་ངར་དེ་ཨ་ནི་སྟོད་སྨད་ནས་ཡར་འཛུལ་ནས་ཨ་ནི་འདི་འདྲའི་གི་རྐྱེན་བྱས་ནས་ཡང་ཁྲག་རྒྱུན་ལ་དཀའ་ངལ་འཕྲད་ནས་ཨ་ནི་པུས་མོ་དང་དེ་ནི་དེ་ག་ཚོད་རེད། རྒྱུ་བ་དང་ཨ་ནི་རྩ་དང་དེ་འདྲ་ལ་དཀའ་ངལ་འཕྲད་ནས་ན་ཚ་བཟོ་ཡ་ཁག་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་དཔེ་མཚོན་ཁ་ཤས་ཅིག་རོབ་ཙམ་ཞུས་ཡིན་པ། ད་དེ་ནས་ཁག་ཅིག་འདི་རེད། ད་བུ་བུ་མོ་གཉིས་ཆ་ལ་ཡོང་གི་རེད། གཙོ་བོ་བུ་ལ་ཡོང་གི་རེད། ད་འདི་རེད། ཤུགས་ལས་བྱས་དྲགས་པའི་རྐྱེན་གྱིས། ད་ཤུགས་ལས་ནང་ནས་དམིགས་བསལ་གྱི་ལྗིད་ཁོག་ཚ་བོ་ཡར་བཀྱག་ཡས་དང་སོགས་རྒྱབ་ལ་འཁྱེར་ཡས་ལྗིད་ཁོག་ཚ་བོ་འཁྱེར་ཡས་ད་དེ་འདྲས་ཀྱི་དཔེ་ད་རྒྱུན་བསྲིངས་ནས་བྱས་པ་ཡིན་ན་འདི་གི་ཡང་རུས་ཁོག་ལ་དཀའ་ངལ་ཅིག་སྤྲད་ཀྱི་རེད། དམིགས་བསལ་གྱི་ད་དེ་ཚོའི་གྲས་དེ་དཀའ་ངལ་སྤྲད་ས་དེ་པུས་མོ་རྐང་པའི་འོག་གི་ཚིགས་དེ་མིན་ན་མང་ཆེ་ལ་སྐེད་པ་ལ་ཡ་མཁལ་མའི་ཚིགས་མཁལ་ཚིགས་ཟེར་བ་རེད། སྒལ་ཚིགས་ཟེར་ན་འགྲིག་ད་དེ་ཚོའི་སྟེང་ལ་མང་ཆེ་ལ་ཨ་ནི་འདི་དཀའ་ངལ་དེ་འཕྲད་ཀྱི་རེད། ད་དོ་པོ་ཡིན་ན་ལྗིད་ཁོག་ཚ་བོ་མང་པོ་འཁྱེར་ཨ་ནི་ལྗིད་ཁོག་ཚ་བོ་སྐྱེས་ཨ་ནི་ད་དེང་སང་ད་དམིགས་བསལ་གྱི་ད་ཕྱིའི་རྒྱལ་ཁབ་ལ་ཡིན་ན་འདི་འདྲའི་ལས་ཀ་ཤུགས་ལས་བྱེད་ས་མང་ཆེ་ཁང་པ་རྒྱག་ས་དང་ལམ་ཁ་བཟོ་ས་དང་ཅིག་ཡོད་རོགས། ད་དེ་འདྲའི་གི་ད་ཊ་ནལ་ལབ་འདུག་ད་བྲག་ཕུག་དེ་འདྲའི་ནང་ལ་ལས་ཀ་བྱེད་ས་ད་དེ་འདྲའི་ནང་ལ་ལས་ཀ་ཆུ་ཚོད་མང་པོ་ལངས་ལངས་ང་བྱས་ཨ་ནི་ཤུགས་ལས་རྐྱང་བྱེད་ནང་པ་འདི་འདྲའི་གི་རྐྱེན་བྱས་ནས་ཨ་ནི་འདི་གི་ག་རེ་ཟེར་རེད། སྒལ་ཚིགས་ཀྱི་ཚིགས་ཀྱི་བར་དུ་ལ་སྟོང་ཆ་དེ་ཚོ་མར་ག་མར་ཟག་ནས་ཨ་ནི་སྐབས་འགར་དེ་ཚིགས་མར་འབྱར་ཡོང་དུས་ཙམ་པ་ཨ་ནི་ཚིགས་ཀྱི་བར་དུ་ལ་ཨ་ནི་ཁྲག་འགྲོ་ས་གི་ཨ་ནི་རྩ་དང་ཨ་ནི་རྒྱུས་པ་དང་དེ་འདྲའི་རྩ་ཕྲན་དེ་ཚོ་ཚང་མ་མར་བཙིར་ནས་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཁ་ཤས་གོམ་པ་རྒྱག་མ་ཐུབ་མཁན་དང་ཁ་ཤས་སྒུར་སྒུར་བྱེད་མ་ཐུབ་དགྱེ་དགྱེ་བྱེད་མ་ཐུབ་མཁན་ཁ་ཤས་ཉལ་སའི་ནང་ལ་ལས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་རྐྱེན་དེ་ལོ་གཞོན་གཞོན་སྒང་ལ་ཨ་ནི་དུག་ལོག་ཡག་པོ་མ་གོན་པ་བྱས་དམར་རང་ཚ་བ་འདུག་ཟེར་དམར་རང་ཐོན་དུག་ལོག་ཀྲབ་ཀྲབ་གོན་ཨ་ནི་ལས་ཀ་ཤུགས་ལས་བྱས། ཡང་བསྐྱར་ས་ཆ་ཁ་ཤས་ད་དེ་འདྲ་ཤུགས་ལས་བྱེད་ས་འདི་ཚོ་ནང་ལ་ཡང་ནི་ལྷགས་པ་གྲང་མོ་ཡོད་པ་དང་ཆར་པ་བཏང་བ་དང་ད་དེ་འདྲའི་རྒྱུ་མཚན་བརྟེན་ནས་ཡང་ན་ཚ་བཟོ་མཁན་ཁག་ཅིག་ཡོད་རེད་ཞུ། ད་དེ་ཚོ་འོ་ཡ་ད་དེ་ཚོ་དཔེ་མཚོན་ཁ་ཤས་ཅིག་ད་དེ་དྲན་པ་ཁ་ཤས་ཞུས་པ་ཡིན། ད་དེའི་ནང་ནས་ད་ལྟ་ན་ཚ་དེའི་གྲས་དེ་དེ་གཅིག་ག་ཚོད་རེད། དམིགས་བསལ་གྱི་ད་ན་ཚ་དེའི་གྲས་དེ། ག་ཚོད་རེད། རྩ་གྲུམ་དང་ད་ཅིག་འབམ་དང་དེ་འདྲའི་གྲས་དེ་ཤུགས་ཆེ་དེ་བུ་ལས་བུ་མོ་ལ་མང་ཡོང་གི་འདུག་ད་དེ་ཡོང་དགོས་པའི་རྒྱུ་མཚན་དེ་རོབ་ཙམ་ཅིག་ཞུས་པ་ཡིན་ན། བུ་མོ་ལ་དེ་ཡོང་དགོས་རྒྱུ་མཚན་གཙོ་བོ་གཅིག་དེ་རེད་ཤག་ཟླ་གྲངས་རྒྱག་དུས་ཙམ་པ་ཡིན་ན་ད་ག་རེ་ཟེར་ད་ཅིག་འཕྲོད་བསྟེན་ཡག་པོ་མ་བྱས་པ་དང་དོ་སྣང་མ་བྱས་པའི་རྐྱེན་དེ་རེད་ཤག་ད། ཟླ་གྲངས་རྒྱག་དུས་ཙམ་པ་ཨ་ནི་གཟུགས་པོའི་ཤུགས་ཤོར་འགྲོ་གི་རེད་བ། ད་གཟུགས་པོའི་ཤུགས་ཤོར་ཡོང་དུས་ཙམ་པ། ད་དེ་ལོ་ཟླ་བ་རྟག་པར་རེད་པ་དེ་ག་འདྲ་ཉི་མ་བཞི་ལྔ་ཅིག་ཁྲག་གསུམ་བཞི་ལྔ་ཁྲག་རྒྱག་ཙམ་པ་ཁྲག་དེ་གཟུགས་པོའི་གི་ནུས་པ་རེད། ནུས་པ་མར་ཐོན་ཙམ་པ་ག་འདྲ་བུ་མོ་དེ་ཚོ་ག་འདྲ་གཟུགས་པོའི་གི་ཤུགས་སྟོབས་དེ་ག་རེ་བྱས་ན་བུ་ལས་ཆུང་བ་ཡོང་བ་རྒྱུ་མཚན་གཙོ་བོ་དེ་རེད། ད་གཅིག་ག་ཚོད་ཟླ་གྲངས་རྟག་པར་རེ་བབས་དགོས་རེད་བ། ད་དེ་བབས་པའི་སྒང་དེ་ལ་ག་རེ་ཟེར་ན་ཨ་ནི་ཁྲག་ཟླ་གྲངས་རྒྱག་པའི་སྐབས་ལ་ཨ་ནི་སྤྱོད་ལམ་དེ། ཨ་ནི་དཔེ་དེ་ཡང་བསྐྱར་བསིལ་བ་དང་གྲང་བའི་གི་སྤྱོད་ལམ་རྐྱང་རྐྱང་བྱས་ནས་གང་བྱས་འདི་གི་ཨ་ནི་གྲང་མོ་དང་དུས་ནུས་པ་དེ་ཁྲག་བཏོན་པའི་གི་ཨ་ནི་ཐོན་ཚར་བའི་ཨ་ནི་ཤུལ་སྟོང་པ་དེ་ནང་ལ་ཨ་ནི་གྲང་མོ་དེའི་གྲས་དེ་ཡར་འཛུལ་བྱས་ནས་ཨ་ནི་འདི་འདྲའི་གི་རྐྱེན་བྱས་ནས་ཨ་ནི་མ་འོངས་པ་ལ་བུ་མོ་དེ་ཚོ་ལ་ན་ཚ་མང་པོ་ཞེ་པོ་བཟོ་གི་རེད། དེ་ད་དཔེར་ན་ཟླ་གྲངས་རྒྱག་དུས་གཟུགས་པོ་འཁྲུད་པ་ལ་སོགས་པ། ས་རློན་པ་ལ་བསྡད་པ་སོགས་པ་དེ་མེད་ག་ཚོད་དེ། སྤང་རློན་པའི་སྒང་ལ་ཉལ་བསྡད་པ་ལ་སོགས་པ། མཚན་ནག་གུང་ལ་ཨ་ནི་དུག་ལོག་ཡག་པོ་མ་གོན་པ་ཅིག་ཉལ་བ་ལ་སོགས་པ། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་དང་ཨ་ནི་ཟླ་གྲངས་རྒྱག་དུས་ཨ་ནི་ཅིག་ག་ཚོད་དབྱར་ཁ་འདྲ་བོ་ཡིན་ན་ཆུ་གྲང་མོ་མ་མངར་མོ་དང་ཅིག་ད་དེ་འདྲའི་གི་གང་ཅི་ག་ཚོད་དེ་ཚ་གྲང་གྲང་མོའི་རིགས་དེ་ཤུགས་ཆེན་པོ་བསྟེན་དྲགས་པ་དེ་འདྲའི་གི་རྐྱེན་བྱས་ནས་ད་གང་ཅི་བུ་མོ་དེ་ཚོ་དོ་སྣང་མ་བྱུང་བའི་སྒང་ལ་ཨ་ནི་དེ་འདྲའི་ལོ་གཞོན་གཞོན་དེ་འདྲ་བྱས་ཙམ་པ་ཨ་ནི་ལོ་30་སོ་གྲངས་ཡར་40་སླེབས་ཡོང་ཙམ་པ་ཨ་ནི་དེ་ཚོ་ན་ཚ་དེ་སྔ་མོ་གྲང་མོ་དང་འབྲེལ་བ་ཤུགས་ཆེན་པོ་དང་བཞའ་ཚན་དང་ཆུ་དང་འབྲེལ་བ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཨ་ནི་ཡང་མ་འོངས་པ་ལ་ཨ་ནི་པུས་མོ་ན་ཡ་དང་ཨ་ནི་ཀླད་པའི་སྒང་ཁ་དང་ཀླད་ཤའི་སྒང་ལ་ཨ་ནི་དེ་རྩ་སྔོན་པོ་ཆགས་ཡ་དང་དེ་ཚོའི་གྲས་དེ་གཞི་རྩ་ཡོང་ས་རྒྱུ་མཚན་གཙོ་བོ་དེ་ཟླ་གྲངས་སྐབས་ལ་ཨ་ནི་དོ་སྣང་ཡག་པོ་མ་བྱས་པའི་རྐྱེན་གྱིས་རེད། ད་གང་ཅི་དཔེ་མཚོན་ཙམ་ཡིན་ད། ད་དེ་ནས་འདི་ལས་སྡུག་ག་ད་དུང་ག་རེ་ཡོད་ཟེར་ན་ཨ་ནི་སྤུ་གུ་སྐྱེས་ཚར་བའི་གཞུག་གུ། ད་སྤུ་གུ་སྐྱེས་ཚར་བའི་གཞུག་གུ་ཨ་ནི་སྤུ་གུ་ཟླ་བ་ད་9་ཁོག་པའི་ནང་ལ་ཡ་ག་ཟེར་དེ་ཉལ་བསྡད་དུས་ཙམ་པ། ད་དེ་མར་སྐྱེས་ཡོང་དུས་ཙམ་པ་ཨ་ནི་སྤུ་གུ་མཉམ་དུ་ལ་ཨ་ནི་ཨ་མའི་གི་གཟུགས་པོའི་ནུས་པ་དང་ཤུགས་མང་པོ་ཞེ་པོ་ཅིག་ཤོར་འགྲོ་གི་རེད། ད་དེ་མར་ཤོར་ཚར་བའི་གཞུག་གུ་ད་ཨ་མའི་གི་གཟུགས་པོ་དེ་དཔེ་དེ་སྐྱོ་བོ་བྱས་དམིགས་བསལ་གྱི་སོབ་སོབ་ཞེ་པོ་ཆགས་ཀྱི་རེད་བ། དེའི་སྒང་ལ་སྤུ་གུ་བསྡད་སའི་གནས་དང་དེ་ཚོ་དང་ཁྲག་དང་དེ་ཚོ་གནས་དེ་ཚོ་ཚང་མ་མར་ཐོན་ཚར་བའི་གཞུག་གུ་ཨ་ནི་སྟོང་པ་ཆགས་བསྡད་རེད་བ། ད་དེའི་སྐབས་དེ་ལ་ཨ་ནི་སྤྱོད་ལམ་བསིལ་བའི་གྲས་དང་ཨ་ནི་གྲང་བའི་གྲས་དེ་ག་ཚོད་བྱས་པ་ཡིན་ན་ཨ་ནི་དེའི་བ་སྤུ། པགས་པའི་ནང་ནས་བ་སྤུ་དང་དེ་འདྲའི་བརྒྱུད་ནས་ཨ་ནི་དེ་ནང་ལ་ཡང་ཕྱིན་བྱས་ནས་ཨ་ནི་སྟོང་པ་ག་པར་ཡོད་སའི་ས་ཆ་དེ་ཚོ་ནང་ལ་ཨ་ནི་གྲང་མོ་དང་བཞའ་ཚན་གྲས་དེ་ཡར་འཛུལ་བྱས་ནས་ཡ་གིར་གནས་འགྲོ་གི་རེད། ད་འདི་གིས་ཨ་ནི་མ་འོངས་པར་ན་ཚ་མང་པོ་ཞེ་པོ་བཟོ་གི་རེད་བ། དཔེ་མཚོན་ཆ་བཞག་ན་གཟུགས་པོ་ཁ་ཚ་དེ་སྤུ་གུ་སྐྱེས་ཚར་ཤོག་གཟུགས་པོ་འཁྲུ་བའི་དེ་ཚོ་དཔེ་མི་སྲིད་ཀྱི་ནོར་འཁྲུལ་ཆེན་པོ་རེད། ལྷ་རབ་བྱུང་ན་ཉི་མ་15 20་དུ་གཟུགས་པོ་ཁོ་རང་བཀྲུ་རྒྱུ་ཡོད་མ་རེད། ཅིག་ཨར་ཅོག་འདྲ་བོ་དེ་འདྲ་ཕྱིས་བྱས་ནས་དེ་ནས་ཡག་ཡོད་རེད། ད་དེ་ནས་དེའི་ཤུལ་ལ་ཨ་ནི་ཅིག་ཆུ་གཟུགས་པོ་བཀྲུ་བ་ཙམ་མ་རེད། ཨ་ནི་རླུང་འཁོར་གྲང་མོ་དང་ཅིག་གྲང་གློག་དེ་འདྲས། ད་སྨན་ཁང་ནང་གྲང་གློག་དེ་འདྲས་ཡོད་ན་སྤུ་གུ་སྐྱེས་ཚར་བ་ཞོགས་པ་གཟུགས་པོ་ཤོག་ཨ་ནི་བ་སྤུ་པུ་ར་སྤུ་གུ་ཁ་པུ་ར་ཡ་ཕྱེ་བསྡད་རོ། ད་དེའི་སྐབས་ལ་ཨ་ནི་ཆུ་གྲང་མོ་དང་ཅིག་ཆུ་བཞག་ཚན་ཡོད་པ་དང་རླུང་གྲང་མོ་དེ་འདྲ་ཡར་འཛུལ་བ་ཡིན་ན་འཛུལ་ལས་སླ་བོ་ཞེ་པོ་ཅིག་ནམ་རྒྱུན་ནང་ནས། དེའི་སྐབས་ལ་དུག་ལོག་ཀྲབ་ཀྲབ་གོན་པ་དང་སྨན་ཁང་ནང་དེ་བས་ལས་ན་ལྕགས་ཐག་འདྲ་བོ་ཀྲབ་ཀྲབ་ཅིག་གོན་བསྡད་པ་ཡིན་ན་ད་དེའི་གྲང་མོ་དེ་སྦུག་ལ་ཡར་ཕྱིན་པ་དེ་མ་འོངས་པ་ལ་ན་ཚ་ཞེ་པོ་ཅིག་མང་པོ་བཟོ་གི་རེད་ཟེར་ནས། ད་གཅིག་ད་དེའི་སྒང་ལ་ནི་སྤུ་གུ་སྐྱེས་ཚར་གཞུག་གུ་ནི་ཅིག་ཁ་ལག་བཅུད་ཡོད་པ་དང་དེ་འདྲའི་གི་དྲོ་པོ་མ་ཟས་པ་བྱས་ན་ཁ་ལག་གྲང་མོ་ཟ་ཡ་དང་ནི་ཁ་ལག་ད་ཕྱི་རྒྱལ་ལ་ནི་ས་ལཌ་འདྲ་བོ་དེ་འདྲ་བཅུད་ཁྱོན་ནས་མེད་སྐྱོ་དེ་འདྲ་ཟ་ཡ་དང་ཨ་ནི་དམིགས་བསལ་གྱི་གྲང་མོ་འཐུང་ཡས། ཆུ་གྲང་མོ་འཐུང་ཡས་དང་ད་ཆུ་གྲང་མོ་ཟ་ cold drinks ཀོག་དང་ཧྥན་ཏ་དང་ཅིག་དེ་འདྲས་དང་ནི་ཤིང་ཏོག་ཁུ་བ་གྲང་མོ་འདྲ་བོ་དེ་འདྲས་བཏུང་ཡིན་དང་མ་ད་གཟུགས་པོ་གི་ཟུངས་ཁྱོན་ནས་མེད་སྐྱོ་ག་ལ་ཟུངས་གསོ་ཡས་ཀྱི་དེ་ཚང་མ་དེ། གྲང་མོ་རྐྱང་རྐྱང་ཡིན་ན་ནི་གཟུགས་པོ་ལ་ཤུགས་སྐྱེ་ཡ་ག་བ་ཡོད་རེད། ཡོད་ཡ་ཁོ་རང་ཡོད་མ་རེད་བ། འོ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་བུ་མོ་མང་པོ་ཞེ་པོ་ཅིག་ན་ཚ་བཟོ་གི་རེད་ད་མ་འོངས་པ་ལ། ད་དེའི་སྒང་ལ་ཡང་སྡུག་ཤོས་གཅིག་ག་རེ་ཡོད་རེད་ཟེར་ན་སྤུ་གུ་སྐྱེས་ཚར་ནས་གཞུག་གུ་ངལ་གསོ་ཡག་པོ་མ་རྒྱག་པ་བྱས་ཉི་མ་གཅིག་གསུམ་བཞི་བཞི་ལྔ་ནས་ན་སྤུ་གུ་སྐྱེས་པ་ཚར་བ་དང་ཨ་ནི་ཕྱི་ལོགས་ལ་ཐོན་འགྲོ་ཞོར་ཨ་ནི་ཕྱི་ལོགས་ཐོན་འགྲོ་དུས་ཙམ་པ་ནས་ཅིག་གོས་ཐུང་འདྲ་བོ་དང་ཅིག་དུག་ལོག་ཡག་པོ་ཅིག་མ་གོན་པ་བྱས། ཅིག་ཇ་མ་འདྲ་བོ་ཅིག་ཀྲབ་ཀྲབ་འདྲ་ཅིག་གོན་འོག་སྟོང་པ་བྱེད་རྒྱུ་གོན་ཕྱིན་པ་ཡིན་ན། སྤུ་གུ་སྐྱེ་དུས་ཙམ་པ། ག་ཚ་དེ་གསང་རུས་ཟེར་མ་གིའི་རུས་ཁོག་སྦྱོར་བ་རུས་ཁོག་གཉིས་དེ་ཁ་ཕྱེ་འགྲོ་འདུག་ཁ་ཕྱེ་ནས་སྤུ་གུ་མར་ཐོན་ཡ་ལ། ད་དེ་རུས་ཁོག་དེ་ཆ་ཚང་ཚུར་ལྷུག་དང་མ་སོ་ཚུར་སྒྲིག་གས་ལ་བདུན་ཕྲག་གཉིས་གསུམ་འགོར་གྱི་རེད། ད་དེ་མ་བྱས་བར་དུ་གོམ་པ་རྒྱབ་པ་ཡིན་ན་ནི། འདི་བར་དུ་སྟོང་ཆ་དེ་ནང་ལྷགས་པ་ཡར་འཛུལ་ཨ་ནི་ཆུ་བཞའ་ཚན་དང་ཅིག་ཆུ་གྲང་མོ་འཐུང་བ་དང་གང་ཅི་མངར་དེ་གྲང་མོའི་རིགས་སུ་སྐྱུར་མོའི་རིགས་དེ་འདྲ་མང་པོ་ཟས་པ་བརྟེན་ནས་དེ་རུས་ཁོག་དེ་ཏག་ཏག་ཚུར་ཁ་རྒྱབ་པ་ལ་དཀའ་ངལ་ག་ཚོད་འགོག་ཆ་ཞེ་པོ་འགག་རྐྱེན་ཞེ་པོ་སྤྲད་ཀྱི་རེད། འགག་རྐྱེན་སྤྲད་དང་པ་དེ་སྒོ་ཏག་ཏག་རྒྱག་མ་ཐུབ་པ་ཡིན་ན་ཨ་ནི་སྟོང་ཆ་དེ་འདྲ་ལྷག་པ་ཡིན་ན་འདི་བར་དུ་ལ་ག་དུས་ཡིན་ན་དཔེ་ད་ཟླ་བ་འདི་ཟླ་གྲངས་རྒྱག་དུས་ཡིན་ན་རེད། ག་དུས་ན་གཟུགས་པོ་བཀྲུ་དུས་དང་པ་དེ་འདི་འདྲའི་གི་ཨ་ནི་དེའི་ནང་ལ་ཨ་ནི་ཆུ་གི་བཞའ་ཚན་དང་། རློན་གཤེར་དང་ཅིག་ཆུ་གི་ནུས་པ་གྲང་མོ་དེ་འདྲ་ཡར་འཛུལ་ཕྱིན་ནས་འདི་འདྲའི་གི་རྐྱེན་བྱས་ནས་མ་འོངས་པ་ལ་ན་ཚ་མང་པོ་ཞེ་པོ་བཟོ་གི་རེད། ད་འདི་མ་ཚད་ཨ་ནི་ཁ་ཤས་ཀྱི་ད་དཔེ་ཆ་ལོ་50་ཡར་བརྒལ་ཡོང་ནས་60་དེ་བས་སླེབས་50་ང་གྲངས་60་དེ་ཁ་ཤས་40་ནང་ལ་དེ་འདྲ་ཡོང་གི་འདུག་བ། འདི་གི་སྒོ་ཡག་པོ་མ་རྒྱག་པ་རྐྱེན་བྱས་ནས་ཨ་ནི་གཅིན་པ་ཡང་ནས་ཡང་ནས་བཏང་ག་འགྲོ་དགོས་ཡ། གཅིན་པ་བྲོ་བ་དང་ལམ་སང་མ་འགྲོ་ན་གཅིན་པ་ཤོར་འགྲོ་ཡ་དེ་བྱས། ཨ་ནི་ཁ་ཤས་གཅིན་པ་རང་བཞིན་མེད་པའི་ཤོར་འགྲོ་ནས་དཔེར་ན་གློ་འདྲ་བོ་ཤུགས་ཆེན་པོ་ཅིག་ཧག་སེ་རྒྱག་པས་ན་ལམ་སང་གཅིན་པ་མར་ཐོན་འགྲོ་ཡ། གད་མོ་ཤུགས་ཆེན་པོ་ཞིག་ཤོར་ན་དོན་ནི་ཁ་ཤས་རྒྱུག་ཤར་ལོན་ན་དེ་འདྲའི་གི་ཨ་ནི་གཅིན་པ་རང་བཞིན་མེད་པ་ཤོར་འགྲོ་ཡ་དེ་ཚོ་མ་གི་སྒོ་ཡག་པོ་མ་རྒྱག་པ་བྱས། རུས་ཁོག་དེ་ཚང་རུས་དེ་སྒོ་ཡག་པོ་མ་རྒྱག་པ་བྱས། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གཅིན་པ་མར་ཤོར་འགྲོ་ཡ་དེ་རེད། ཕྱི་རྒྱལ་དེ་བས་ལ་སྐྱེ་དམན་མང་པོ་ལ་ཨ་ནི་མ་གི་ལ་མོ་མཚན་ལ་ཨ་ནི་དེ་གཅིན་པ་མར་མ་ཐོན་ཡོང་ཆོག་དེ་དེ་འདྲའི་ནང་ལོགས་གཅིག་བཅུག་གས་དེ་འདྲ་བཅུག་གི་འདུག་ཨ། ཁ་ཤས་ས་ནས་ཡང་ཅིག་སྤུ་གུ་མཆོད་རྟེན་ནང་བཞིན་ཀྲབ་ཀྲབ་དེ་འདྲའི་གོན་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཁ་སང་སྤྱི་ཚོགས་ནང་ལ་མང་པོ་ལ་འགྲོ་དུས་གཅིན་པ་མར་ཤོར་ཡིན་ན་དུག་ལོག་གང་འདི་བྱེད་ཀྱི་རེད་བ། འོ་ཡ། ད་དེ་འདྲའི་དངོས་ཡོད་གནས་ཚུལ་ང་ཚོ་གི་མཐོང་བསྡད་རྒྱུ་ཉམས་མྱོང་རེད་ད། ད་དེ་ཚོའི་གྲས་དེ་ཚང་མ་གང་ཅི་སྤུ་གུ་སྐྱེས་ཚར་བའི་གཞུག་གུ་དོ་སྣང་མ་བྱས་པ་དང་ཨ་ནི་གཙོ་བོ་དེ་འཁྱག་པ་དང་ཨ་ནི་བསིལ་བའི་གི་ངོ་བོ་མཉམ་དུ་ལ་ཁ་ཚ་ངོ་བོ་དེ་དང་འབྲེལ་བ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཨ་ནི་གཟུགས་པོའི་ནང་ལ་ཨ་ནི་དཔེ་དེ་ནུས་པ་གྲང་མོ་དེ་ཤུགས་ཆེན་པོ་བྱས། ཨ་ནི་དེ་འདྲའི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་བཟོ་གི་རེད་ད། མཐའ་དོན་འདྲ་བོ་དེ་རྡོག་རྡོག་རུ་ཞུས་པ་ན་ད་ད་ལྟ་གོང་དུ་ཞུས་པའི་གི་ཆུ་དང་འབྲེལ་བ་ཡོད་པ་དང་ལས་ཀ་དང་གང་ཅིའི་ཐོག་ནས་དེ་ག་རེ་བྱེད་དགོས་ཟེར་ན་གཟུགས་པོའི་ནང་ལ་ཨ་ནི་ལུས་ཀྱི་དྲོད་དེ་ཉམས་འགྲོ་བ་རེད། ལུས་དྲོད་ཉམས་དོན་དེ་གཅིག་པོ་མ་རེད། དེའི་ནང་གི་ཨ་ནི་དོན་དང་སྣོད་ཀྱི་མང་པོ་ཞེ་པོ་ཅིག་གི་ནུས་པ་དེ་མར་ཉམས་འགྲོ་གི་རེད། དེ་ཉམས་ཡིན་དང་དཔེར་ན་ཕོ་བའི་མེ་དྲོད་ཟེར་དེ་ནི་ཉམས་འགྲོ་ཡ། མཁལ་མའི་དྲོད་མར་ཉམས་འགྲོ་ཡ། ལྒང་པའི་དྲོད་ཉམས་འགྲོ་ཡ། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཁ་ལག་གི་ཨ་ནི་བཅུད་དེ་ཚོ་འཐེན་མ་ཐུབ་པ་བྱས། ཁ་ལག་ཡག་པོ་མ་འཇུ་བ་བྱས། ཨོ་ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་བྱས་ནས་ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཡ་དང་ཨ་ནི་དེ་འདྲའི་ཐོག་ནས་ཁྲག་ཡག་པོ་རྒྱུག་མ་ཐུབ་པ་བྱས། དེ་ད་དེ་ཚོའི་གྲས་དེ་མང་ཆེ་ལ་ག་རེ་བ་ཟེར་རྐང་པ་གྲང་མོ་དང་ལག་པ་གྲང་མོ་དང་གཟུགས་པོ་དུས་རྟག་ཏུ་གཟུགས་པོ་དང་གྲང་མོ་གྲང་མོ་ཆགས་དེ་འདྲ་ཡོང་ཡ་རྒྱུ་མཚན་གཙོ་བོ་དེ་སྤུ་གུ་སྐྱེས་ཚར་གཞུག་གུ་དྲོད་བཅུད་དེ་ཡག་པོ་མ་བྱས་པ་བྱས། ཞལ་ལག་བཅུད་ཡོད་པ་དེ་འདི་འདྲ་མ་མཆོད་པ་བྱས། ངལ་གསོ་ཡག་པོ་མ་རྒྱག་པ་བྱས། སྔ་སང་སང་ནས་མར་ཕྱི་ལོགས་ཐོན་ཏེ་ད་དེ་ཚོ་གི་མ་འོངས་པ་ལ་ན་ཚ་ད་ལྟ་དེ་རུས་ཁོག་གི་ན་ཚ་གཅིག་པོ་མ་རེད། ད་དེ་མིན་པའི་ད་གྲང་གཞིའི་ན་ཚ་དང་ཅིག་མང་པོ་ཞེ་པོ་ཅིག་ཨ་ནི་གཟུགས་པོ་ལ་ཤུགས་མེད་སྐྱོ་ཐང་ཆད་དེ་འདྲ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་ཟེར། ད་དེ་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་མིན་པའི་གི་ད་ལྟ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ད་ཆ་ཚང་བཤད་པ་ཡིན་ན་དུས་ཚོད་མང་པོ་འགོར། ད་གཅིག་དེ་ཡོངས་གྲགས་ཐོག་ནས་ད་དེང་སང་མི་མང་པོ་ཅིག་ལ་པུས་མོ་ལ་དཀའ་ངལ་འཕྲད་དེ་དང་རྐང་པ་ལ་དཀའ་ངལ་འཕྲད་གཙོ་བོ་གཅིག་དེ་རེད། རྒྱུ་མཚན་གཅིག་དེ་སྐུ་ཤ་རྒྱགས་དྲགས་པ་དང་ཤ་རྒྱགས་དྲགས་པ་དེ། ད་ཤ་དེ་རྒྱགས་པ་ཆགས་ནས་སོ་སོའི་གཟུགས་པོའི་གི་ཚད་ལས་བརྒལ་བའི་ཤ་སྐྱེས་པ་ཡིན་ན་ཨ་ནི་པུས་མོ་དང་རྐང་པ་གི་ད་དེའི་ལྗིད་ཁོག་དེ་འཁྱོག་གི་ཡོད་མ་རེད། མ་འཁྱོག་པ་བྱས་ཨ་ནི་དེ་འདྲའི་གི་སྟེང་ནས་ཨ་ནི་ཡང་ཁྲག་རྒྱུག་ཁར་ཕྱིན་ནས་ཨ་ནི་རྐང་པ་དང་ཅིག་པུས་མོ་ན་ཡ་དེ་འདྲ་ཡོད་རེད། ད་དེ་འདྲའི་གི་ཤ་རྒྱགས་པ་དེ་ཚོ་དང་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་མང་པོ་ཅིག་འཁྱག་འཁྱག་ནས་དེ་འདྲའི་བྱས་སྤུ་གུ་སྐྱེས་ཚར་གཞུག་གུ་བདག་ཉར་ཡག་པོ་མ་བྱས་པ་དེ་ཚོའི་གྲས་ལ་ནད་རྟགས་དང་པོ་དེ་ལ་རྐང་པའི་གི་རྩ་སྔོན་པོ་དེ་མང་པོ་ཐོན་ཡོང་གི་རེད། རྩ་སྔོན་པོ་དེ་མང་པོ་ཐོན་པ་དང་རྩ་སྔོན་པོ་དེ་མཁྲེགས་ཏུ་མཁྲེགས་ཏུ་ཕྱིན། ཁ་ཤས་ས་ལ་རྦད་དེ་གཉན་ཁ་བརྒྱབ་ན་ན་ཚ་ཞེ་པོ་བཏང་གི་རེད། ཚ་ཤ་རྒྱག་གི་རེད། ད་ཕྱི་རྒྱལ་དེ་ཚོ་ཡིན་ན་རེ་ཙམ་གཉིས་ཙམ་དེ་འདྲ་ཡིན་ན་ཁོང་ཚོ་གཏུབ་ནས་གཤག་བཅོས་བྱས་བཞག་འདུག་ཡིན་ན་ཡང་བསྐྱར་སྐྱེ་ཡོང་གི་རེད། ད་དེ་གང་ཅི་གཙོ་བོ་དེ་གཞི་རྟེན་གཙོ་བོ་དེ་འཁྱག་པ་རེད་བ། འཁྱག་པ་དང་གཅིག་ཨ་ནི་ཤ་རྒྱགས་དྲགས་པའི་གི་ཨ་ནི་ལྗིད་ཁོག་དེ་གི་མར་མནན་ཡོང་དུས་ཙམ་པ་ཁྲག་རྒྱུག་གཞན་དག་ནང་དུ་སྟོད་ལ་ཡར་འགྲོ་མ་ཐུབ། ད་དེ་འདྲའི་གི་རྐྱེན་བྱས་ནས་བོད་པའི་སྐད་ལ་རྩ་གྲུམ་ཟེར་ན་འགྲིག་གི་རེད། བམ་ཟེར་ན་འགྲིག་གི་རེད། བམ་གྲུམ། ད་དེ་འདྲའི་གི་ན་ཚ་ཡོང་ནས་ཨ་ནི་གང་ཅི་དཀའ་ངལ་ཡོང་ཡས་དེ་གཅིག་དེ་སྐུ་ཤ་རྒྱགས་པ་དེ། ད་སྐུ་ཤ་རྒྱགས་པ་ཆགས་ཡས་རྒྱུ་མཚན་དེ་ཡང་གཙོ་བོ་གཅིག་དེ་དེ་རེད། ཞལ་ལག་རེད་ད། ད་ཞལ་ལག་མཆོད་སྟངས་དེ་བོད་པའི་གི་ཞལ་ལག་མཆོད་སྟངས་དེ་ཧོན་ཐོར་གི་ད་ག་ཚོད་རེད། འཕྲོད་བསྟེན་དང་མི་མཐུན་པ་ཅིག་རེད་ཤག་ད་དེ་འདྲའི་གི་རྐྱེན་བྱས་ནས་བོད་པ་ལ་ན་ཚ་དམིགས་བསལ་དེ་འདྲ་མང་པོ་ཡོང་ཡས་དེ་གཙོ་བོ་རྒྱུ་རྐྱེན་གཙོ་བོ་དེ་ཞལ་ལག་དེ་རེད་ཤག་ད་སྡུག་ཤོས་དེ་ག་རེ་ཟེར་ན་ད་དེ་རེད། གོམས་གཤིས་ཟེར་དགོས་རེད། སྤྱོད་ལམ་ད་སྡུག་ཤོས་དེ་ག་རེ་ཟེར་ན་མང་པོ་ཅིག་གི་ཞལ་ལག་མཆོད་ཚར་བའི་གཞུག་གུ་ཉལ་ཡས་ཅིག་འདུག་བ། ད་དེ་ཧོན་ཐོར་གི་ཤ་རྒྱགས་པ་ཆགས་ཡས་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་དེ་རེད། དམིགས་བསལ་གི་ད་ཅིག་རྒྱ་གར་དེ་བས་ལ་ཡིན་ན་དང་ཨ་ནི་དམིགས་བསལ་གཞིས་ཆགས་ཁག་དེ་བས་ལ་ཡིན་ན་ཕྱི་རྒྱལ་ནང་བཞིན་ཉི་མ་རྟག་པར་ཅིག་ལས་ཁུངས་ནང་དང་དེ་མི་གི་ལས་ཀ་ལ་འགྲོ་མ་དགོས་ཙམ་པ། དེ་འདྲའི་མོ་གོན་གྱི་གྲས་དེ་ཚོ་ཞལ་ལག་མཆོད་ཚར་གཞུག་གུ་ཆུ་ཚོད་1་2་དེ་འདྲ་ཉལ་གནང་གི་འདུག་བ། འོ་ད་དེ་དཔེ་མི་སེར་གྱི་ཨ་ནི་ཤ་རྒྱགས་པ་ཆགས་ཡས་ལ་རྒྱབ་སྐྱོར་བྱེད་མཁན་གཅིག་བྱས། གཉིས་པ་དེ་དགོང་དག་ཞལ་ལག་དེ་དམིགས་བསལ་གྱི་བོད་པའི་ལུགས་སྲོལ་ལ་དཔེ་ད་དགོང་དག་ཞལ་ལག་དཔེ་དེ་ཉག་པ་འདྲ་བོ་ཟ་བ་ཟ་བ་བྱེད་རོགས། ཞལ་ལག་ཞེ་པོ་ཅིག་ད་ག་རེ་ཟ་བ་རེད། ཤ་ཟ་བ་རེད། ཨ་ནི་ཚིལ་ལུ་འདྲ་བོ་དེ་འདྲ་ཡོད་སྐྱོ། ད་ཁ་ལག་བཅུད་ཆེན་པོ་ལྗིད་ཁོག་ཚ་བོ་རྐྱང་རྐྱང་ཅིག་མཆོད། ཨ་ནི་དེ་ཡང་དེའི་གཞུག་མཆོད་ཚར་གཞུག་ཉལ་རེད་བ། ཉལ་དུས་ཙམ་པ་གཟུགས་པོ་ལ་འགུལ་སྐྱོད་ཡོད་མ་རེད། འགུལ་སྐྱོད་མེད་དུས་ཙམ་པ་ཁ་ལག་ལྗིད་ཁོག་ཚ་བོ་ཟས་པ་དེ་ཚོ་འཇུ་མ་ཐུབ་པ་བྱས། ད་དེ་འདྲའི་གི་རྐྱེན་བྱས་ནས་ཡང་ཤ་རྒྱགས་པ་ཆགས་ཡས་རྒྱུ་མཚན་གཅིག་དེ་ཆགས། བྱས་ཙང་དགོང་དག་ཞལ་ལག་དེ་ཡིན་གཅིག་མིན་གཅིག་གང་ཉུང་ཉུང་བྱས། ཨ་ནི་གང་ཡང་བ་འཇུ་ལས་སླ་བོ། བཅུད་ཆེན་པོ་མིན་པ་དེ་འདྲ་མཆོད་དགོས་ཀྱི་རེད། དཔེར་ན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཡང་དགོང་དག་ཞལ་ལག་ཁྱོན་མཆོད་གནང་གི་མ་རེད། གསོལ་ཚིགས་གནང་གི་ཡོད་མ་རེད། དེ་འཕྲོད་བསྟེན་ལ་གཅིག་ནི་མི་འཕྲོད་བསྟེན་ལ་གཟིགས་གནང་གི་རེད། གཉིས་ད་ད་ལྟ་ད་དགོང་ཚིགས་གནང་ཡ་དེ་ཚོ་ཆོས་ཕྱོགས་ཐོག་ནས་གནང་གི་ཡོད་རེད་བ། གང་ཅི་དེ་འདྲ་ད་འདི་དེ་རྒྱུ་མཚན་གཟིགས་བྱས་ནས་འདི་གནང་གི་ཡོད་རེད། དེ་སོང་ཙང་ད་དེ་ཚོ་ཤ་མ་རྒྱགས་པ་མ་ཆགས་པའི་ཐབས་ལམ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་གཉིས་དུ་ང་རང་ཚོ་བོད་པའི་གི་གོམས་གཤིས་ཡོད་མ་རེད། བོད་པའི་གོམས་གཤིས་ག་རེ་ཡོད་མ་རེད་ཟེར་ན། ལུས་རྩལ་རྩེ་ཡ་འདྲ་བོ་དང་ཅིག་གོམ་པ་རྒྱག་ཡ་འདྲ་བོ་དང་རྒྱུག་ཤར་གློད་ཡ་འདྲ་བོ་དང་ཅིག་ལུས་སྦྱོང་བྱེད་ཡ་འདྲ་ཡོ་ག་བྱེད་དེ་བོད་པའི་ལུགས་སྲོལ་ཁོ་རང་མི་འདུག་བོད་པ་དེ་ཚོ་བསྡད་པ་བསྡད་ཐོག་ནས་ཨ་ནི་ཅིག་ཁ་ལས་འདྲ་བོ་བཤད། སྐད་ཆ་འདྲ་བོ་བཤད་དེ་ཡང་ན་ཉལ་དེ་གང་ཅི་གཟུགས་པོ་ལ་འགུལ་སྐྱོད་ཁྱོན་ནས་མ་གཏོང་ཙམ་པ་ཨ་ནི་གཟུགས་པོ་གི་ཁྲག་དྲོད་མ་རྒྱས་པ་བྱས་ཨ་ནི་ཁྲག་དེ་ཚོ་རྒྱུག་ཐུབ་པ་མ་རེད། ཨ་ནི་དེ་འདྲས་ཀྱི་ཡང་བད་ཀན་འཕེལ་ཟེར། ཉལ་དྲགས་པ་དང་ཨ་ནི་བསྡད་དྲགས་པ་གིས་ཨ་ནི་བད་ཀན་འཕེལ་བ་དང་། བད་ཀན་འཕེལ་ཟེར་ན་ད་ཚིལ་ལུ་རྒྱས་འགྲོ་གི་རེད། ཚིལ་ལུ་རྒྱས་ཡོང་དུས་ཙམ་པ་ཨ་ནི་ཤ་རྒྱགས་པ་ཆགས་འགྲོ་ར། འོ་ཡ། ད་དེ་ཚོའི་གྲས་དེ་ང་རང་ཚོ་མི་མང་ཚོ་གི་དོ་སྣང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལྷག་རབ་བྱུང་ན་ཨ་ནི་ཀི་ལོ་མི་ཊར་4-5་རྟག་པར་ཞིག་གོམ་པ་རྒྱག་དགོས་རེད། ཀི་ལོ་མི་ཊར་2་ཕར་བྱས་གཉིས་ཚུར་བྱས་དེ་འདྲ་བཞི་རེ་རྒྱག་དེ་མ་བྱུང་བ་ཡིན་ན་ཨ་ནི་ལུས་རྩལ་ཏོག་ཙམ་བྱས་ཡང་བསྡད་མ། ཨ་ནི་ལྷག་རབ་ཁྱོན་ནས་ཡོང་གི་མེད་ན་ང་རང་ཚོ་བོད་པའི་གི་ཕྱག་འཚལ་དེ་ཞེ་པོ་ཅིག་དགེ་མཚན་ཆེན་པོ་དང་ཕན་ཐོགས་ཆེན་པོ་རེད། ཆོས་ཕྱོགས་ལ་འགྲེལ་བཤད་ཞེ་པོ་སྐྱོན་ཡོད་རེད་དེ། འཕྲོད་བསྟེན་གྱི་ཐོག་ནས་འདི་དཔེ་དེ་བརྐྱང་བསྐུམ་བྱས་དེ་ཚོ་ལ་ཞེ་པོ་ཅིག་མང་ཕྱག་འཚལ། ད་འདི་ཚིགས་ཚང་མ་ལ་ལུས་རྩལ་སྤྲད་དགོས་རེད། དེ་སོང་ཙང་དེ་ཉི་མ་ལ་ཅིག་ཕྱག་ལྔ་བདུན་ཞོགས་པའི་25་ཙམ་དགོང་དག་25་ཙམ་དེ་འདྲ་ཚར། ཉུང་མཐའ་ལ་ཚར་ཐུབ་པ་ཡིན་ན་འདི་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འོ་ད་དེ་ཚོའི་གྲས་དེ་རྒྱུ་མཚན་ཁ་ཤས་ཤིག་ད་ང་རང་གི་དཔེ་མཚོན་འདྲ་བོ་བྱས་ནས་ཞུས་པ་ཡིན། ད་འདི་མི་མང་ཚོ་འདི་ལ་དགོས་པ་རྒྱུ་མཚན་རེ་ཞུ་དང་། ད་འདི་གང་མང་མང་ཅིག་ཕར་ཁྱབ་སྤེལ་གནང་རོགས་གནང་། ཞེ་པོ་རྒྱས་པོ་བཤད་ཡོད། ད་ཡིན་ན་སྐར་མ་ཁ་ཤས་ནང་ཡང་མི་མང་ཚོ་མང་པོ་གསན་ཡའི་དུས་ཚོད་མི་འདུག་གསུང་གི་འདུག་ཨ། འོ་ད་ད་ལན་འདི་ལ་གང་ཅི་དུས་ཚོད་བཏང་ནས་གསན་པ་ན་ད་འདི་རྒྱུ་མཚན་རོབ་ཙམ་ཅིག་ན་ཚ་ཡོང་སའི་གཞི་དང་ཧ་གོ་བ་ཡིན་ན་འདི་མ་ཡོང་བའི་ཐབས་ལམ་བྱེད་ལ་ཕན་ཐོགས་ཡོད་རེད། ད་བརྙན་ཐུང་གཉིས་པའི་ནང་འདི་ལ་ཨ་ནི། ཟས་དང་སྤྱོད་ལམ་གྱི་ད་ཁ་ལག་གི་ག་རེ་བྱེད་ཀྱི་རེད། གནོད་པ་ག་རེ་རེད། ཕན་པ་ག་རེ་རེད། ད་ང་ཚོས་གསལ་པོ་ཞེ་པོ་ཅིག་ཕར་འགྲེལ་བཤད་རྒྱག་གི་ཡིན། ན་ཚ་འདིའི་རིགས་སོགས་དམིགས་བསལ་གྱི་གནོད་པ་དེ་ཚོ་འགྲེལ་བཤད་བརྒྱབ་ནས་འདི་མ་སེལ་བའི་ཐབས་ལམ་བྱས་བྱས། ཨ་ནི་ཕན་པ་དེ་ཚོ་ཅིག་བྱས། འདིའི་སྒང་ལ་ད་དཔྱད་ཟེར་ནས་ག་རེ་བྱས་ཡོད་རེད། དཔྱད་ཀྱི་ཐོག་ནས་ག་རེ་ཕན་ཐོགས། པུས་མོ་ན་མཁན་དང་ཅིག་ཚིགས་ན་ཡ་དང་དེ་ཚོ་ལ་ད་ཐབས་ལམ་གཞན་དག་ག་རེ་ཡོད་རེད། ཨ་ནི་སྨན་གྱིས་ག་རེ་ཕན་ཐོགས་ཡོང་གི་རེད། ད་སྨན་ད་དེ་ཚོའི་གྲས་དེ་སྨན་དང་ཐབས་ལམ་དེ་ཚོ་ཐེངས་མ་གཅིག་གཉིས་བྱས་པས་ཕན་གྱི་མ་རེད། ཁོ་རྒྱུན་བསྲིངས་ནས་རྒྱུན་རིང་པོ་ཟབ་བྱེད་དགོས་རེད། ནི་ང་རང་གི་ཉམས་མྱོང་ཐོག་ནས་ད་དེ་ཕྱི་རྒྱལ་ལ་ང་ལ་ནད་པ་མང་པོ་ཡོད་རེད། ཞེ་པོ་ཡག་པོ་ཕན་གྱི་འདུག་འོ་ཡ། ད་འདི་ནས་ནི་ད་གིན་གོང་དུ་ཞུས་ནས་རང་ཉིད་སོ་སོ་གི་ཡང་ཐབས་ལམ་ག་རེ་ཡོད་རེད། ཨེམ་ཆི་ལ་གཅིག་པོ་རེ་མ་བསྡད་པ་བྱས་ད་ལྟ་ལུས་རྩལ་རྩེ་ཡ་འདྲ་བོ་དང་དཔེར་ན་ང་རང་ཆ་བཞག་ན་ལོ་75་རེད། ད་ལྟ་བར་དུ་དེ་འདྲའི་རུས་ཁོག་དཀའ་ངལ་ཆེ་ན་ཨེམ་ཆི་ལ་བསྟེན་ག་འགྲོ་མ་མྱོང་ཟེར་ན་འགྲིག་གི་རེད། གང་ཟེར་ན་སོ་སོའི་གང་ཡོང་ཅི་ཡོང་སུ་ད་ང་རོབ་ཏུ་ཧ་གོ་གི་རེད་བ། ཨ་ནི་སོ་སོའི་གང་ཐུབ་ཐུབ་སོ་སོའི་རང་གི་ཐབས་ལམ་བྱས། དེ་སོང་ད་ད་ལྟ་ཅིག་སྐྱིལ་ཀྲུང་བཅས་ནས་བསྡད་ཡ་ད་པུས་མོ་དེ་གོམ་པ་རྒྱག་ཡ་དེ་ཚོར་དཀའ་ངལ་རྩ་བ་ཉིད་ནས་མེད། ད་ལོ་75་ཚོ་ཨའུ་ཚོ་མཐོ་པོ་རེད་བ། ད་བོད་དེ་བས་ལ་ནི་ལོ་75་75་ས་མཐོ་ས་ལ་ནི་ལོ་མཐོ་པོ་རེད། ད་དེང་སང་མི་ང་རང་ཚོ་འཕྲོད་བསྟེན་གྱི་དེ་འདྲའི་བསྟེན་ཏེ་ཚེ་རིང་པོ་བསྡད་ཀྱི་འདུག་མ་གཏོགས་ཤི་སྔ་མོ་ནི་དེ་འདྲའི་ཚེ་རིང་པོ་བསྡད་ཁག་པོ་འདུག་ཨ། འོ་ཡ་ད་གང་བྱས་ད་ལྟ་ལོ་ལ་དཔག་པའི་གཟུགས་པོ་བདེ་པོ་ཡོད་ཞུ་བ་ཡིན། ད་དེའི་རྒྱུ་མཚན་གཙོ་བོ་དེ་ངས་ལབ་ན་སྐུ་ལྕག་ཕུལ་གྱི་ཡོད། ལུས་རྩལ་རྩེ་གི་ཡོད། གོམ་པ་མང་པོ་རྒྱག་གི་ཡོད། ད་དེ་འདྲའི་ག་ཚོད་དགེ་མཚན་མང་པོ་འདུག་ཨ་ནི་ཤ་རྒྱགས་པ་ཆགས་ཀྱི་མི་འདུག་ད་གང་བྱས་ངའི་ནང་མི་ནང་ཤ་རྒྱགས་པ་ཕལ་ཆེར་ཡོད་མ་རེད་ད། ང་ཚོ་མི་ནང་མི་རྒྱ་ཆེན་པོ་རེད། ད་དེ་ཁྱད་པར་འགྲོ་གི་འདུག་ཁ་ལག་ཟ་སྟངས་ལ་ཁྱད་པར་ཞེ་པོ་འགྲོ་གི་འདུག་ཟེར་ནས། འོ་ད་དེ་སྙན་སེང་ཞུ་ཡ་བྱས། ཨ་ནི་ད་བརྙན་ཐུང་གཉིས་པ་འདི་མ་བྱས་བར་དུ་ཨ་ནི་མི་མང་ལྷན་རྒྱས་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་མཐའ་དོན་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་འཛམ་བུ་གླིང་ཞི་བདེ་གནས་པའི་སྨོན་ལམ་བཅས་ཨ་ནི་ཞུ་སྒོ་མཇལ་ཡོང་། བཀྲ་ཤིས་བདེ་ལེགས་མི་མང་ལྷན་རྒྱས་ཚོ།